སངས་རྒྱས་ཆོས་ཀྱི་སྐུ། ཞབས་གསུམ་ཕྱག་བདུན་དང་ཀུན་ཏུ། པདྨ་ཞབས་གསུམ་ཆོས་ཀྱི་སྐུ། ཞབས་རྣམས་ཀྱང་རྒྱ་མཚོའི་ཁམས་ཞི་བར་སོ་སོར་གཤེགས། ཉི་མ་ཤར་ཏེ་ཚོགས་དུས་མཐའི་རྣམས་ཀྱང་ཞི། མ་པ་ཞབས་སྟོང་པའི་རྒྱ་མཚོའི་ཞབས། བརྟན་མ་ཞབས་བདུན་རྣམས་ཡི་གེ་འདུ་ཞབས་རྣམས་གང་། འཇིག་རྟེན་ཞབས་གནས་དེ་ལ་མངོན་དགའ། ཉི་མ་ཞབས་ཀྱི་བཟང་པོ་ལམ་སྣང་བ་ཅན། ལྕགས་རི་དང་རྣམས་དང་ནི་མཚན་ནི། བརྟན་མ་ཞབས་ནི་ལས་ཀྱི་ཕ་ཇོ་རབ་འབྱམས། ཡེ་ཤེས་གནས་བརྟན་པཎ་གྲུབ་ཞབས། པདྨ་ཞབས་བདུན་ཆེན་པོ་དེ་པོ་རྣམས་ཀྱང་། ཆོས་ཞབས་དྲུང་བསྟན་འཛིན་གྲུབ་མཐའ་མ། སྲིན་མོ་ཞབས་ཀུན་ཤཱཀྱ་སེང་གདོང་རྣམས་ཀྱི། ཨ་ཤོ་ཀ་སྐྱེས་བུའི་རང་ཞབས་བཟང་། སྒྲོལ་མ་ཞབས་རབ་བརྗིད་པའི་འོད་ཀྱི་དབང་པོས། ལྕགས་རི་དང་རོ་ཡི་བདེ་ལྡན་དབང་། མཛེས་མ་ཞབས་སེན་བསོད་ནམས་ཐང་བ་ཡང་། མ་ན་ན་སྒྲོལ་མ་ཞབས་བདུན་དུ། འོད་ཀྱི་ཞབས་དང་ཞིང་པ། པུ་ཏྲ་མེ་ལེ་དང་ཞིང་། མཛེས་མ་ཞབས་ཀུན་བུ་ཏྲ་བུ་ཏྲ་ནི། ཡེ་ཤེས་ཀུན་གྱི་གྲོགས་པོ་ལ། འཇོམས་མ་ཞབས་གསུམ་ཞབས་ཀྱི་དྲིན་ནི་ཞབས་དང་། ཀུན་གྱི་ཡིད་དབང་གི་རང་དང་ལ། མགོན་མ་ཞབས་དང་ཞིང་མ་ཉིད་འདི་བཞིན་ཉིད། གསོལ་བ་ཡང་བདེན་པའི་དོན་ཀྱང་ཡང་། ཉི་མ་ཞབས་ཀུན་དགའ་བའི་སྒྲ་ལས་རང་གི། ཡེ་ཤེས་བཀོད་པའི་རང་ལ་རོ། ཉི་མ་ཞབས་དང་དག་པའི་དབང་ལ་སོགས་ཉིད། རབ་དང་རབ་པའི་ཞིང་གི་གསུང་ཡང་། ཉི་མ་ཞབས་ལ་རྣམ་པའི་རང་དང་ཡང་ན། ཨ་ཉི་པའི་ཡི་གེ་ཐོག་མ་བ། སེམས་མ་ཞབས་ལ་རྒྱལ་པོ་བླ་མེད་ཅན་ཏེ། ཀུན་དགའ་སྐྱེས་བུའི་ཚོགས་མ། སེམས་མ་ཞབས་ནི་བརྗིད་པའི་ཞིང་ཁམས་སུ། ཨ་ར་ར་ཡི་ཞིང་ན་ར། སེམས་མ་ཞབས་ཏེ་བཀོད་པའི་ཞིང་དང་ཡང་སྟེ། ཏ་ལ་ནི་ཚོགས་རྣམས་བྱུང་དུ་ར། ཉི་མ་ཚོགས་འདི་དང་བྱ་བ་ཉིད་ཚོགས་ཀྱི། དབང་གི་མཛེས་མ་མཁའ་འགྲོ་མ། ཞབས་དྲུང་ཉིད་པདྨ་ཞིང་ཁམས་ལ་སྒྲོལ། རྒྱུད་སངས་རྒྱས་ཤེས་ཀྱི་སྐུ་ཞབས་ལ། ཞབས་མ་ཞབས་ཏེ་ཀུན་ཏུ་གང་རྒྱ་མཚོ་ཞིང་། གང་དག་སོགས་རྣམས་ཀྱི་རང་བཞིན། པདྨ་ཞབས་གསུམ་ཤེས་ཀྱི་སྐུ་ཞབས་རྣམས་ཀྱི། རྒྱ་མཚོའི་ཁམས་ཞི་བ་སོ་སོར་གཤེགས། ཉི་མ་ཞབས་ཏེ་ཚོགས་དུས་མཐའི་རྣམས་ཡོངས་ཤིང་། མ་པ་ཞབས་སྟོང་པའི་རྒྱ་མཚོའི་ཞབས། བརྟན་མ་ཞབས་དང་ཡི་གེ་མདོ་ཞབས་རྣམས་གང་། འཇིག་རྟེན་ཞབས་གནས་དེ་ལ་མངོན་དགའ། ཉི་མ་ཞབས་ཀྱི་བཟང་པོ་ལམ་སྣང་བ་ཅན། ལྕགས་རི་དང་རྣམས་དང་ནི་ཚོགས་ནི། བརྟན་མ་ཞབས་དྲུང་ལས་ཀྱི་ཕ་ཇོ་རབ་འབྱམས། ཡེ་ཤེས་གནས་བརྟན་པཎ་གྲུབ་ཞབས། པདྨ་ཞབས་བདུན་གྱི་ཆེན་པོ་དེ་པོ་རྣམས་ཀྱི། ཆོས་ཞབས་དྲུང་བསྟན་འཛིན་གྲུབ་མཐའ་མ། སེམས་མ་ཞབས་ཀུན་ཤཱཀྱ་སེང་གདོང་རྣམས་ཀྱི། མ་ཞབས་ཀུན་སྐྱེས་བུའི་རང་ཞབས་བཟང་། ཁྲོ་མོ་ཞབས་རབ་གང་བརྗིད་པའི་འོད་ཀྱི། ལྕགས་རི་དང་ར་ཡི་བདེ་ལྡན་དབང་། མཛེས་མ་ཞབས་སོགས་བསོད་ནམས་ཐང་བ་ཡང་ཉིད། ཀྲི་ཡ་ཡི་དབང་གི་བུ་ན་ན། སྒྲོལ་མ་ཞབས་དང་འོད་ཀྱི་ཞབས་དང་ཞིང་ཁམས། པུ་ཏྲ་མེ་ལེ་དང་ཞིང་། མཛེས་མ་ཞབས་ཀུན་བུ་ཏྲ་བུ་ཏྲ་ནི། ཡེ་ཤེས་ཀུན་གྱི་གྲོགས་པོ་ན། འཇོམས་མ་ཞབས་སོགས་ཞབས་ཀྱི་དྲིན་ནི་ཞབས་དང་། ཀྲི་ཙི་ཡི་དབང་གི་རང་ན་ལ། མགོན་མ་ཞབས་དང་ཞིང་མ་ཉིད་འདི་བཞིན་ཉིད། གསོལ་བ་ཡང་བདེན་པའི་དོན་ཀྱང་ཡང་། ཉི་མ་ཞབས་ཀུན་དགའ་བའི་སྒྲ་ལས་རང་གི། ཡེ་ཤེས་བཀོད་པའི་རང་ལ་འགྲོ། ཉི་མ་ཞབས་དང་དག་པའི་དབང་ལ་སོགས་ཉིད། རབ་དང་རབ་པའི་ཞིང་གི་གསུང་ཡང་། ཉི་མ་ཞབས་ལ་རྣམ་པའི་རང་དང་ཡང་ན། ཐ་སྙད་པའི་ཡི་གེ་ཐོག་མ་མ། སེམས་མ་ཞབས་ལ་རྒྱལ་པོ་བླ་མེད་ཅན་ཏེ། ཀུན་དགའ་སྐྱེས་བུའི་ཚོགས་མ། སེམས་མ་ཞབས་ཉོན་བརྗིད་པའི་ཞིང་ཁམས། ཨ་ར་ར་ཡི་ཞིང་དང་ར། སེམས་མ་ཞབས་ཏེ་བཀོད་པའི་ཞིང་དང་ཡང་སྟེ། ཡན་ལག་ནི་ཚོགས་རྣམས་བྱུང་དུ་ར། ཉི་མ་ཚོགས་ལྔ་འདི་དང་བྱ་བ་ཉིད་ཚོགས་ཀྱི། ཚོགས་དུས་མཐའི་རྣམས་ཡོངས་ཤིང་། མ་པ་ཞབས་སྟོང་པའི་རྒྱ་མཚོའི་ཞབས། བརྟན་མ་ཞབས་དང་ཡི་གེ་མདོ་ཞབས་རྣམས་གང་། འཇིག་རྟེན་ཞབས་ཀུན་དང་བུ་ཏྲ་བུ་ཏྲ་ནི། ཡེ་ཤེས་ཀུན་གྱི་གྲོགས་པོ་ན། འཇོམས་མ་ཞབས་སོགས་ལྔ་ཞབས་ཀྱི་དྲིན་ནི་ཞབས་དང་། ཀྲི་ཙི་ཡི་དབང་གི་རང་ན་ལ། མགོན་མ་ཞབས་དང་ཞིང་མ་ཉིད་འདི་བཞིན་ཉིད། གསོལ་བ་ཡང་བདེན་པའི་དོན་ཀྱང་ཡང་། ཉི་མ་ཞབས་ཀུན་དགའ་བའི་སྒྲ་ལས་རང་གི། ཡེ་ཤེས་བཀོད་པའི་རང་ལ་འགྲོ། ཉི་མ་ཞབས་དང་དག་པའི་དབང་ལ་སོགས་ཉིད། རབ་དང་རབ་པའི་ཞིང་གི་གསུང་ཡང་། ཉི་མ་ཞབས་ལ་རྣམ་པའི་རང་དང་ཡང་ན། ཐ་སྙད་པའི་ཡི་གེ་ཐོག་མ་མ། སེམས་མ་ཞབས་ལ་རྒྱལ་པོ་བླ་མེད་ཅན། ཀུན་དགའ་ཁྱེད་ཀྱི་ཚ་མོ་སྲས་མོ་ཤ་ཉོ་འཇིགས་པའི་གཞི་མ་ཟེར། ཨ་ལ་ར་ཡི་ཞེ་འདྲ་ནི་སྲས་མོ་ཤ་དེ་གུས་པའི་ཞེ་དང་ཡང་ལྡན། ཡར་ལ་ནི་སོ་ནི་འཇོག་འདིར་སྙེ་མ་ཚ་ག་འདི་དང་ཤ་བ་གཉིས་ཚ་གཅིག་དབང་ཆེན་སྲས་མོ་མ་འདྲེ་མ་ཡར་འགྲོ་ཉེ་པ་མོ་ཞེ། ཆེན་པོ་དེ་པོ་ན་ཆུང་དེ་ཞང་དེ་བསྟན་འཛིན་གྲོགས་དང་མོ་སྲས་མོ་ཤ་ཀུན་སོང་ཤ་ཁྱ་སེང་དང་ན་ཅི་མ་ཤེ་ཁོ་ཁྱིམ་པའི་རང་ཡོད་སང་ཁྲོ་མ་ཤ་ར་ཁོ་ཁྱིམ་པའི་ཝ་ཅན་ཨ་པའི་ཞང་ར་དང་ར་ཡི་དང་ཁྱིམ་པའི་ཚ་མོ་སྲས་མོ་ཤ་ཉོ་དང་ཁྱིམ་པའི་ཞིང་མ་ཟེར། ཨ་ར་ར་ཡི་ཞིང་ར་ར་སྲས་མོ་ཤ་དེ་གུས་པའི་ཞེ་དང་ཡང་ལྡན། ཡར་ལ་ནི་ཚོ་ནི་འཇོག་འདིར་སྙེ་མ་ཚ་ག་འདི་དང་ཤ་བ་གཉིས་ཚ་གཅིག་དབང་ཆེན་སྲས་མོ་མ་འདྲེ་མ་ཤ་འགྲོ་ཉེ་པ་མོ་ཞིང་གན་ལ་འདྲེ་རྗེ་སངས་རྒྱས་ཤེས་ཀྱི་གེ་ཤ་ལ་ཤ་མོ་ཤ་དེ་ཀུན་ཏུ་གང་ཁྱེད་ཚོ་ཤ་གང་དང་སོ་ནམ་གྱི་ར་ཤ་པ་མོ་ཤ་ཟེར་གྱི་ཤེས་ཀྱི་གེ་ཤ་ལ་ཤ་ཤ་ཤ་བ་ས་ཟེར་གྱི་སྙེ་མ་ཤ་དེ་ཤ་སོ་ས་ཐ་ན་ཡང་ཤ། མ་ཤེ་ཁོ་ཁྱིམ་པའི་རང་ཡོད་སང་ཁྲོ་མ་ཤ་ར་ཁྱིམ་པའི་ཝ་ཅན་ཨ་པའི་ཞང་ར་དང་ར་ཡི་དེ་ནི་བ་མཛེས་མ་ཤ་ས་ཀྱི་ཚོ་ན་དང་ག་ན་ཏེ་ཡོ་ཡོ་དབང་གི་བུ་ན་ན་སྒྲོལ་མ་ཤ་འདི་དང་ཝ་ཅན་ཇོ་ན་ཤེ་མ་བི་ཏྲ་མེ་ལེ་ད་ཤ་མཛེས་མ་ཤ་ཀུན་བི་ཏྲ་བི་ཏྲ་ནི་ཡེ་ཅ་ཀོ་གེ་ཏྲ་བུ་ན་ཇོ་མ་ཤ་ས་ཤ་གི་ཏེ་ནི་ཇོ་དང་ཏེ་ཉེ། སོ་ཡ་ཏེ་པི་ཏེ་ཅ་ཡ་སྙེ་མ་ཤ་ཀུན་ག་ཡི་ཏྲ་ལེ་ར་གི། ཡེ་ཅ་ཀུན་པའི་རང་ལ་འགྲོ་སྙེ་མ་ཤ་འདི་དམ་པའི་དབང་ལ་སོ་སྙེ་རམ་ན་ར་མེ་ཤིང་གི་ས་ཡ་སྙེ་མ་ཤ་ལ་དམ་པའི་ར་ད་ཡ་ན་ད་སྙན་པའི་ཡི་གེ་དུ་མ་མ་སྲས་མོ་ཤ་ལ་རྒྱལ་པོ་ལ་མེ་ཅི་ཏེ། ཀུན་དགའ་སྐྱེས་བུའི་ཚ་མ་བ་སྲས་མོ་ཤ་ཉོ་འཇིགས་པའི་གཞི་མ་ཟེར། ཨ་ར་ར་ཡི་ཞེ་འདྲ་ར་སྲས་མོ་ཤ་དེ་གུས་པའི་ཞེ་དང་ཡང་ལྡན། ཡར་ལ་ནི་ཚོ་ན་ཇོ་ན་ར་སྙེ་མ་ཚ་ག་འདི་དང་ཤ་བ་གཉིས་ཚ་གཅིག་དབང་ཆེན་སྲས་མོ་མ་འདྲེ་མ་ཤ་ཤ་འགྲོ་ཉེ་པ་མོ་ཞིང་གན་ལ་འདྲེ། ཡེ་སངས་རྒྱས་ཤེས་ཀྱི་གེ་ཤ་ལ་ཤ་མོ་ཤ་དེ་ཀུན་ཏུ་གང་ཁྱེད་ཚོ་ཤ་གང་དང་སོ་ནམ་གྱི་ར་ཤ་པ་མོ་ཤ་ཟེར་ཤེས་ཀྱི་གེ་ཤ་ན་ཤ་ཟེར་ག་ཤེ་བ་སོ་ས་ཤེ་སྙེ་མ་ཤ་དེ་ཤ་སོ་ཏུ་ཐ་ན་ཡ་ཤ་གི་ཏེ་ནི་ཤ་དང་ཏེ་ཟེར་ཡ་ཧ་གི་ར་ན་ལ་གེ་མ་ཤ་དང་ཤེ་མ་ཉན་ཏེ་ཤེ་ཉེ། ས་བ་ཡ་ཏེ་པི་ཏེ་ཅ་ཡ་སྙེ་མ་ཤ་ཀུན་ག་ཡི་ཏྲ་ལེ་ར་གི། ཡེ་ཅ་ཀུན་པའི་རང་ལ་འགྲོ་སྙེ་མ་ཤ་དེ་དམ་པའི་དབང་ལ་སོ་སྙེ་རམ་ན་ར་མེ་ཤིང་གི་ས་ཡ་སྙེ་མ་ཤ་ལ་དམ་པའི་ར་ད་ཡ་ན་ད་སྙན་པའི་ཡི་གེ་དུ་མ་མ་སྲས་མོ་ཤ་ལ་རྒྱལ་པོ་ལ་མེ་ཅི་ཏེ། ཀུན་དགའ་སྐྱེས་བུའི་ཚ་མ་བ་སྲས་མོ་ཤ་ཉོ་འཇིགས་པའི་གཞི་མ་ཟེར། དེ་ཡང་ཡང་དབང་གི་བུ་ན་ན་སྒྲོལ་མ་ཤ་འདི་འོ་ཅི་ཇོ་ན་ཤེ་པ་བི་ཏྲ་མེ་ལེ་ད་ཤ་མཛེས་མ་ཤ་ཀུན་བི་ཏྲ་བི་ཏྲ་ནི་ཡེ་ཅ་ཀོ་གེ་ཏྲ་བུ་ན་ཇོ་མ་ཤ་ས་ག་ཤ་གི་ཏེ་ནི་ཤ་དང་ཕན་ཚེ་ཡ་དབང་གི་ར་ན་ལ་གེ་མ་ཤ་དང་ཤེ་མ་ཉན་ཏེ་ཤེ་ཉེ། ས་བ་ཡ་ཏེ་པི་ཏེ་ཅ་ཡ་སྙེ་མ་ཤ་ཀུན་ག་ཡི་ཏྲ་ལེ་ར་གེ་མ་ཡེ་ཅ་ཀུན་པའི་རང་སྙེ་མ་ཤ་འདི་ཤ་དམ་པའི་དབང་ལ་སོ་སྙེ་རམ་ད་ར་མེ་ཤིང་གི་ས་ཡ་སྙེ་མ་ཤ་ལ་དམ་པའི་ར་ད་ཡ་ན་ད་སྙན་པའི་ཡི་གེ་དུ་མ་མ་སྲས་མོ་ཤ་ལ་རྒྱལ་པོ་ལ་མེ་ཅི་ཏེ། སྐུ་ལྔ་བཅས་པའི་མཚན་མ། སེར་དམར་ཤ་སྙོམས་བརྗིད་པའི་སྤྱན་མ། མཆེ་བ་གསུམ་གསུམ་ཞིང་། སྙན་དམར་ཞལ་སྟོན་ཞིང་། གཙུག་ཏོར་མཐིང་ནག་རྒྱ་ཆེ་མ། པགས་པ་ཅན་གདུག་པའི་སྤྱན་གསུམ་ཞིང་། གཏི་མུག་ཤ་མདོག་ར། ཡི་གེ་དུང་ཕྱུར་ནག་པོ་མ། ཇི་ལྟར་ཞིང་གནས་འདི་ལོ་མ་གོ། སྙན་དམར་ཞལ་གཅིག་མ། ཚངས་པ་ལོ་ན་བ་ཅན། ཁྱོད་རང་འགྲོ་རྣམས་དང་ནི་མཚུངས་ལྡན། གཏི་མུག་ཤ་འདྲེས་ཅན། བེ་ཅོན་སྤུ་གྲི་རབ་འབྱུང་། ཡང་ཡང་གནས་འདི་མི་འགྲོ་ཞིང་། དམར་མོ་ཞལ་སྟོན་ཅན། ཆེན་པོ་གཏི་མུག་རྣམས་འཇོམས། ཤེས་བྱ་བྲལ་བསྟན་འཛིན་འགྲོ་དོན་མ། སེར་དམར་ཞལ་ཀུན་གསལ། ཤཱཀྱ་བསོད་ནམས་རྣམས་ཀྱི། དམར་ཞལ་འཁོར་བཅས་པའི་རང་ཡུལ་སོང་། ཁྲོ་མོ་ཞལ་རབ་དཀར། བརྗིད་པའི་དབུ་རྒྱན་རབ་སྤྲས། ཞལ་རབ་དང་ར་ཡི་དེ་བདེ་བ། མཛེས་མ་ཞལ་གསུམ་ཞིང་། གཙུག་ན་མཐིང་ག་ཡང་ཡིན། ཀྲི་ཡ་ཡི་དབང་གི་བུ་ན་ན། སྒྲོལ་མ་ཞལ་སྟོན་ཅན། དབུ་རྒྱན་མཆོག་དང་ལྡན་མ། པེ་ཏྲ་མེ་ལེ་དག་བྱ་བ། མཛེས་མ་ཞལ་ཀུན་དང་པེ་ཏྲ་པེ་ཏྲ་ནི། ཡེ་ཤེས་ཀུན་གྱི་དགྲ་བོ་ན། འཇོམས་མ་ཞལ་གསུམ་ཞལ་གྱི་དྲི་ནི་ཞལ་དང་། པེ་ཛེ་ཡི་དབང་གི་ར་དང་ར། གོས་མ་ཞལ་དང་ཞལ་མ་ཉིད་དེ་ཞལ་གཅིག་གསང་བ་ཡང་བསྟན་པའི་དོན་ཀྱང་ཡང་། སྙན་མ་ཞལ་ཀུན་དགའ་ཡི་དགྲ་ལས་རབ་རྒྱལ། ཡེ་ཤེས་བཀོད་པའི་རང་ལ་འགྲོ། སྙན་མ་ཞལ་སྟོན་ཞིང་། དག་པའི་དབང་ལ་སོགས་ཀྱི། དོན་དམ་ལ་དཔེ་བྱད་རྗེས་སུ་ཡང་། སྙན་མ་ཞལ་ལ་སོགས། དམ་པའི་ར་དང་ཡང་ན་མ། ཐ་སྙད་པའི་ཡི་གེ་དུ་མ་པ། སེར་མ་ཞལ་ལ་སོགས། རྒྱལ་པོ་ལ་མེ་ཆེན་ལྡན་མ། ཀུན་དགའ་བ་རྗེས་སུ་སོགས་མ། སེར་མ་ཞལ་སྙོམས་དང་བརྗིད་པའི་སྤྱན་མ། སེར་ཧ་ར་ར་ཡི་ཆེན་འདྲ་ར། སེར་མ་ཞལ་སྟོན་སོགས། གུས་པའི་སྤྱན་དང་ཡང་ལྡན། ཡང་རང་ནི་ཚོགས་རྣམས་འཇོམས་དང་ར། སྙན་མ་མཚན་ལྔ་དང་། འདི་དང་བྱ་བ་གཉིས་ཚར་གཅིག་དམར་པོ་ཞལ་སྟོན་པའི་རྒྱལ་མཚན་ཅན། གཏི་མུག་ཤ་མདོག་ར། ཡི་གེ་དུང་ཕྱུར་ནག་པོ་མ། ཇི་ལྟར་ཞིང་གནས་འདི་ལོ་མ་གོ། སྙན་མ་ཞལ་གཅིག་མ། ཚངས་པ་ལོ་ན་བ་ཅན། ཁྱོད་རང་འགྲོ་རྣམས་དང་ནི་མཚུངས་ལྡན། གཏི་མུག་ཤ་འདྲེས་ཅན། བེ་ཅོན་སྤུ་གྲི་རབ་འབྱུང་། སྐྱེ་མཆོག་གནས་འདི་མི་འགྲོ་ཞིང་། དམར་མོ་ཞལ་སྟོན། ལོ་ཀོ་ནོ། ཀོ་བ་ཇི་སི་མ་ནོ། མྱ་ངན་མེད་དང་རྡོ་རྗེ། སྡུག་བསྔལ་རྒྱ་མཚོ་བྱིང་བ་ཡི། སེམས་ཅན་རྣམས་ལ་གཟིགས་སུ་གསོལ། བདག་གིས་བསོད་ནམས་ཅི་བསགས་པ། ཐམས་ཅད་བྱང་ཆུབ་མཆོག་གྱུར་ནས། སྙིང་པོ་མེད་འགྲོ་བ་ཡི། འདྲེན་པའི་ཡོན་ཏན་བདག་གྱུར་ཅིག་ཇི་སྲིད་བཅོམ་ལྡན་འདས་མ་ཐོབ་གྱུར་ཅིག་བདག་དང་མཐའ་ཡས་སེམས་ཅན་ཐམས་ཅད་ཀྱི། སྒྲིབ་གཉིས་བྱང་ཞིང་ཚོགས་གཉིས་མཉམ་རྫོགས། རྫོགས་པའི་སངས་རྒྱས་ཐོབ་པར་མཛད་དུ་གསོལ། པདྨ་མཚོ་སྐྱེས་ཚེ་རབས་ཀུན་ཏུ་ཡང་། ལྷ་དང་མི་ཡི་བདེ་བ་མཆོག་ཐོབ། ཐམས་ཅད་མཁྱེན་པ་སྒྲོལ་མ་ཆེན་མོ་ལ། དཔའ་ཆེན་ལྡན་གྱི་རི་རྣམས་མེ་ལོང་། ཡོད་མི་འཇིགས་པ་ཡོད་མ་སྣ་ཚོགས་དང་། ཕུང་པོ་ལྔ་པོ་དེ་དག་ལ་རང་བཞིན་གྱིས་སྟོང་པ་དང་། ཡང་དག་པར་རྗེས་སུ་ལྟ་བ། གཟུགས་སྟོང་པ། དབུ་མ་ཉིད། གཟུགས་ལས་སྟོང་པ་ཉིད། གཞན་མ་ཡིན། དབུ་མ་ཉིད་ལས་གཟུགས་གཞན་མ་ཡིན། དེ་བཞིན་དུ་ཚོར་བ། འདུ་ཤེས་དང་འདུ་བྱེད། རྣམ་པར་ཤེས་པ་དང་སྟོང་པ། ཤཱ་རིའི་བུ་དེ་ལྟར་ཆོས་ཐམས་ཅད་སྟོང་པ་ཉིད་དེ་མཚན་ཉིད་མེད་པ། མ་སྐྱེས་པ། མ་འགགས་པ། དྲི་མ་མེད་པ། དྲི་མ་དང་བྲལ་བ། བྲི་བ་མེད་པ། གང་བ་མེད་པ། བུ་ཤཱ་རིའི་བུ་དེ་ལྟར་ཆོས་ཐམས་ཅད་སྟོང་པ་ཉིད་དེ་གཟུགས་མེད་ཚོར་བ་མེད། འདུ་ཤེས་མེད། འདུ་བྱེད་མེད། རྣམ་པར་ཤེས་པ་མེད། མིག་མེད། རྣ་བ་མེད། སྣ་མེད། ལྕེ་མེད། ལུས་མེད། ཡིད་མེད། གཟུགས་མེད། སྒྲ་མེད། དྲི་མེད། རོ་མེད། རེག་བྱ་མེད། ཆོས་མེད། མིག་གི་ཁམས་མེད་པ། སྐྱེ་མཆེད་ཁམས་མེད། ཡིད་ཀྱི་རྣམ་པར་ཤེས་པའི་ཁམས་ཀྱི་བར་དུ་ཡང་མེད་དོ། མ་རིག་པ་མེད། མ་རིག་པ་ཟད་པ་མེད། རྒ་ཤི་མེད། རྒ་ཤི་ཟད་པའི་བར་དུ་ཡང་མེད་དོ། དེ་བཞིན་དུ་སྡུག་བསྔལ་བ་དང་། ཀུན་འབྱུང་བ་དང་། འགོག་པ་དང་། ལྷག་མེད་ཡེ་ཤེས་ཐོབ་པ་མེད། མ་ཐོབ་པ་ཡང་མེད། ཤཱ་རིའི་བུ་དེ་ལྟ་བས་ན་བྱང་ཆུབ་སེམས་དཔའ་ཐོགས་པ་མེད་པའི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བསྟན་གྱི་གནས་ཏེ། སེམས་ལ་སྒྲིབ་པ་མེད། སྐྲག་པ་མེད་དེ། ཕྱིན་ཅི་ལོག་ནས་ཤིན་ཏུ་འདས་ནས་མྱ་ངན་ལས་འདས་པའི་མཐར་ཕྱིན་ཏོ། དུས་གསུམ་དུ་རྣམ་པར་བཞུགས་པའི་སངས་རྒྱས་ཐམས་ཅད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བསྟན་ནས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་མངོན་པར་རྫོགས་པར་སངས་རྒྱས་སོ། དེ་ལྟ་བས་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས། རིག་པ་ཆེན་པོའི་སྔགས། བླ་ན་མེད་པའི་སྔགས། མི་མཉམ་པ་དང་མཉམ་པའི་སྔགས། སྡུག་བསྔལ་ཐམས་ཅད་རབ་ཏུ་ཞི་བར་བྱེད་པའི་སྔགས། མི་ཟད་པས་ན་བདེན་པ་ཞེས་པ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས་མིང་ཡ་ཐཱ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཤཱ་རིའི་བུ་བྱང་ཆུབ་སེམས་དཔའ་སེམས་དཔའ་དེ་ལྟར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་བསླབ་པར་བྱའོ། དེ་ནས་བཅོམ་ལྡན་འདས་ཏིང་ངེ་འཛིན་དེ་ལས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་ལེགས་སོ་ཞེས། ཕུང་པོ་ལྔ་པོ་དེ་དག་རང་བཞིན་གྱིས་སྟོང་པར་རྣམ་པར་བལྟའོ། དེ་ནས་སངས་རྒྱས་ཀྱི་མཐུས་ཚེ་དང་ལྡན་པ་ཤཱ་རིའི་བུ་བྱང་ཆུབ་སེམས་དཔའ་སེམས་དཔའ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་འདི་སྐད་ཅེས་སྨྲས་སོ། རིགས་ཀྱི་བུ་གང་ལ་ལ་ཤེས་རབ་ཕ་རོལ་ཏུ་ཕྱིན་པ་ཟབ་མོའི། ཆེ་ལ་ཕྱག་འཚལ། ཕྱག་གཉིས་ཨུཏྤལ་སྔོན་པོས་མཚན་པ། གཡོ་ཀུན་སྲིད་པའི་བདེ་ལ་མ་ཆགས། ཐར་པ་ཆེན་པོའི་གྲོང་དུ་ཞུགས་ཤིང་། བརྩོན་པའི་ལྕག་གིས་བསྐུལ་འདྲ་ཁྱོད་ལ། པདྨ་རཱ་གའི་འདབ་ལྡན་རོལ་པ། མཉམ་བཞག་བདུད་རྩིས་གང་བའི་ལང་ཚོས། འཆི་མེད་དངོས་གྲུབ་སྩོལ་བའི་སྐྱེ་བོ། བདག་གི་འཆི་བདག་འཇོམས་པ་ཁྱོད་ལ། ཚོགས་གཉིས་མཐོ་རིས་སུ་ཡང་འདོད་ཅིང་། ཞེན་མེད་ལྷ་ཡི་ཡིད་བཞིན་ནོར་བུ། རྩེ་གཅིག་ཏུ་གཏོད་པའི་ཡིད་འཕྲོག་ཀུན་གྱི་བརྒྱན་པ་ཁྱོད་ལ་ཕྱག་འཚལ། མ་རྒན་རི་བོའི་རྒྱ་མཚོའི་ལྗོན་པ། ཀུན་ཏུ་ལྷ་རྫས་ཀུན་གྱི་ག་ཤལ་ཅན། བཀྲ་ཤིས་དེ་ལ་བརྩོན་པའི་སྒེག་པ། པད་ཚལ་ལེགས་པའི་ཞལ་དུ་འཛིན་ལ། མི་སྣང་མྱ་ངན་མེད་པའི་འོད་ཟེར། ཞི་བའི་ཉམས་ལྡན་གསེར་མདོག་ཉི་འོད། ཐུབ་པ་ལ་ཐུབ་པ་ལ་གནས། རིམ་གྲོ་ལ་སོགས་པའི་དོན་སྒྲུབ་ཀྱི་ཆོས་ཀྱི་ཁྱད་པར་དོན་སྦྱོར་ཚང་བའི་རྟེན་རྣམ་པར་དག་པ་ཐོབ་པ་ལ། ཁྱད་པར་དོན་སྦྱོར་ཚང་བའི་རྟེན་ཐོབ་པ་ལ། ཚུལ་ཁྲིམས་རྣམ་པར་དག་པའི་ཞེས་སོགས་སྦྱིན་སོགས་ཀྱི་ཚོགས། སྨོན་ལམ་དྲི་མ་མེད་པའི་མཚམས་སྦྱར་བ་སོགས་དགོས། རྒྱུ་དེ་ལྟ་བུ་གྲུབ་པ་ཤིན་ཏུ་ཉུང་བ། དུད་འགྲོ་ལ་སོགས་པའི་ངན་འགྲོ་ལ་ལྟོས་ནས་ཀྱང་བདེ་འགྲོ་དང་ཐོབ་པ། སྲིད་མཐར་སྣང་ན། བདེ་འགྲོ་ལ་ལྟོས་ནས་ཀྱང་བདེ་འབྱོར་ཚང་རྟེན་ཐོབ་པ་དེ་ཉི་མའི་སྐར་མ་ལྟར་ཤིན་ཏུ་དཀོན་པའི་ཕྱིར། དེས་ན་རྙེད་པར་དཀའ་ཞིང་རྙེད་ན་དོན་ཆེ། དལ་འབྱོར་ཚང་བའི་རྟེན་འདི་ཐོབ་པ། ཐོབ་པ་དེས་ན་རྙེད་པར་དཀའ་ཞིང་རྙེད་ན་དོན་ཆེ། དལ་འབྱོར་ཐོབ་པའི་རྟེན་འདི་ཐོབ་པ། ཐོབ་རྙེད་པར་དཀའ་ཞིང་རྙེད་ན་དོན་ཆེ་བའི། དལ་འབྱོར་ཐོབ་པའི་རྟེན་ཐོབ་པ་འདི། དོན་མེད་དུ་མི་གཏོང་བར་སྙིང་པོ་ཞིག་བླང་བར་བྱའོ། སྙིང་པོ་བླང་བའི་ཚུལ་ཡང་། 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 བླ་མ་སངས་རྒྱས་འབྲལ་མེད་དུ་བསྟེན། དེས་བསྟན་པའི་ཐེག་པ་མཆོག་དམ་པའི་སྙིང་ཉམས་སུ་བླངས་ཏེ། ཚེ་གཅིག་ཉིད་ལ་སངས་རྒྱས་ཀྱི་གོ་བདེ་བླག་ཏུ་ཐོབ་པར་བྱའོ། དེ་ལྟར་བྱེད་ནུས་པ་བླ་མ་ལས་བྱིན་གྱིས་བརླབ་ཏུ། ཞེས་གསོལ་བ་བཏབ་པས་སྤྱི་བོའི་བླ་མ་སྐུའི་ཆ་ལས་བདུད་རྩི་སྣ་ལྔ་འོད་ཟེར་དང་བཅས་པ་བྱོན། རང་གཞན་སེམས་ཅན་ཐམས་ཅད་ཀྱི་ལུས་སེམས་ལ་ཞུགས། དེ་དང་དེ་ཡི་སྐད་ཅིག་ཀྱང་དེ་དང་དེ་རྟོགས་པ་ཁྱད་པར་ཅན་རང་བཞིན་གྱི་རྒྱུད་ལ་སྐྱེས་པར་བསམ་མོ། གསུམ་པ་མཇུག་ཏུ་ཇི་ལྟར་བྱ་བ་ནི་སྔར་བཞིན་ཡིན་ལ། གཉིས་པ་ཐུན་མཚམས་སུ་དལ་འབྱོར་གྱི་ཆོས་སྐོར་སྟོན་པའི་གསུང་རབ་དགོངས་འགྲེལ་དང་བཅས་པ་ལ་ལྟ་བ་སོགས་ནི་སྔར་བཞིན་ནོ། གཉིས་པ་སྙིང་པོ་ཇི་ལྟར་ལེན་པའི་ཚུལ་ལ་གསུམ། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་བློ་སྦྱངས་པ་དང་། སྐྱེས་བུ་འབྲིང་དང་ཐུན་མོང་ལམ་གྱི་རིམ་པ་ལ་བློ་སྦྱངས་པ་དང་། སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པ་ལ་བློ་སྦྱང་བའོ། དང་པོ་ལ་གཉིས། ཐུན་གྱི་ངོ་བོ་ལ་ཇི་ལྟར་བྱ་བ། ཐུན་མཚམས་སུ་ཇི་ལྟར་བྱ་བའོ། དང་པོ་ལ་འཇུག་དངོས་འཇུག་གསུམ་མོ། དང་པོ་ནི། སྤྱི་བོར་བླ་མ་ལ། དང་པོ་ནི། སྐྱབས་གནས་ཀུན་འདུས་བླ་མ་ལ། ཐུབ་དབང་རྡོ་རྗེ་འཆང་ལ་གསོལ་བ་འདེབས། ཞེས་པ་ཡན་ཆད་སྔར་བཞིན་ཡང་། དེ་ནས་བདག་དང་མ་སེམས་ཅན་ཐམས་ཅད་འཁོར་བར་སྐྱེས། ཡུན་རིང་ལ་ཤུགས་དྲག་སྡུག་བསྔལ་སྣ་ཚོགས་པ་མྱོང་བ་འདི་ཉིད། འཆི་བ་མི་རྟག་པ་མ་བསམ་ཞིང་དལ་འབྱོར། འཆི་བ་མི་རྟག་པ་མ་བསམ་ཞིང་འཆི་བ་མི་རྟག་པ་མ་བསམ་ཞིང་། དལ་འབྱོར། འཆི་བ་མི་རྟག་པ་མ་བསམ་ཞིང་། དཀོན་མཆོག་གསུམ་ལ་ཡང་སྐྱབས་སུ་འགྲོ་ནས། དཀོན་མཆོག་གསུམ་ངན་འགྲོའི་སྡུག་བསྔལ་གྱིས་བཅིངས། དཀོན་མཆོག་གསུམ་ལ་སྐྱབས་སུ་མ་འགྲོ་བ་དང་། དཀོན་མཆོག་གསུམ་ལ་སྐྱབས་སུ་མ་འགྲོ་བ་དང་ལས་འབྲས་ལ་ཡིད་ཆེས་ཀྱི་དད་པ་རྙེད་ནས་དཀར་ནག་གི་ལས་ལ་ཚུལ་བཞིན་མ་བྱས་པར་ལེན་པར་འདུག་པས། བདག་དང་མ་སེམས་ཅན་ཐམས་ཅད་འཆི་བ་མི་རྟག་པ་བསམ་ཞིང་། ངན་འགྲོའི་སྡུག་བསྔལ་གྱིས་བཅིངས་ནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་དང་། འགྲོ་ཞིང་ལས་འབྲས་ལ་ཡིད་ཆེས་ཀྱི་དད་པ་རྙེད་ནས། ལས་འབྲས་ལ་ཡིད་ཆེས་ཀྱི་དད་པ་རྙེད་ནས་དཀར་ནག་གི་ཚུལ་བཞིན་དུ་སྒྲུབ་པར་བླ་མ་ལས་བྱིན་གྱིས་བརླབ་ཏུ། ཞེས་གསོལ་བ་བཏབ་པས་སྤྱི་བོའི་བླ་མ་ལས་སྐུའི་ཆ་བདུད་རྩི་སྣ་ལྔ་འོད་ཟེར་དང་བཅས་པ་བྱོན་པ། རང་གཞན་སེམས་ཅན་ཐམས་ཅད་ཀྱི་ལུས་སེམས་ལ་ཞུགས། ཐོག་མེད་ནས་བསགས་པའི་སྡིག་སྒྲིབ་ཐམས་ཅད་དེ་དང་དེའི་སྐད་ཅིག་ཀྱང་དེ་དང་དེའི་རྟོགས་པ་ཁྱད་པར་རང་བཞིན་གྱི་རྒྱུད་ལ་སྐྱེས་པར་བསམ་མོ། གཉིས་པ་དངོས་གཞི་ལ་ཡང་བཞི། གཉིས་པ་དངོས་གཞི་ལ་བཞི། འཆི་བ་མི་རྟག་པ་བསམ་པ། ངན་འགྲོའི་སྡུག་བསྔལ་བསམ། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བྱང་། ལས་འབྲས་ལ་ཡིད་ཆེས་ཀྱི་དད་པ་རྙེད་པའོ། དང་པོ་ནི། སྤྱི་བོར་བླ་མ། དང་པོ་ནི། དང་པོ་ནི། རྙེད་པར་དཀའ་ཞིང་རྙེད་ན་དོན་ཚང་བའི་དལ་འབྱོར་གྱི་རྟེན་འདི་མྱུར་དུ་འཇིག་སྟེ། འཆི་བདག་ངེས་པར་འོང་ལ། དེ་ཡང་ཕྱི་ནང་གི་རྐྱེན་གང་གིས་འཆི་ལ་ངེས་པ་ནམ་འཆི་ལ་ངེས་པ་མེད། གསོན་པའི་རང་ཅག་འཛམ་བུ་གླིང་པའི་ཚེ་ལ་ངེས་པ་མེད་ཅིང་འཆི་རྐྱེན་མང་ཡང་གསོན་པའི་རྐྱེན་ཉུང་བ་དང་། འཆི་རྐྱེན་ཤིན་ཏུ་མང་ཞིང་གསོན་པའི་རྐྱེན་ཉུང་བ་དང་། ལུས་ཆུ་ལྦུ་བ་ལྟ་བུ་ཉམ་ཆུང་། ནམ་འཆི་ལ་ཡང་ངེས་པ་མེད་དེ། ནམ་འཆི་ལ་ཡང་ངེས། ནངས་པར་འཆི་ལ་ཡང་ངེས་པ་མེད། འཆི་བའི་ཚེ་ཆོས་མ་གཏོགས་གང་གིས་ཀྱང་ཕན་པ་མེད་དེ། གཉེན་བཤེས་བརྩེ་གདུང་ཇི་ལྟར་ཆེ་བའི་མཐའ་འཁོར་གཅིག་ཀྱང་ཁྲིད་ས་མེད། ཡིད་དུ་འོང་བའི་ནོར་གྱི་ཕུང་པོ་ཇི་སྙེད་ཅིག་ཀྱང་རུང་། རྡུལ་ཕྲན་ཙམ་ཡང་ཁྱེར་དུ་མེད། ཤ་རུས་ལུས་ཀྱི་ཤ་རུས་གཏོགས་བྱེད་ཀྱི་ཕུང་པོ་དེ་ཡང་ཁྱེར་དུ་མེད་པས། ཁྱེར་དུ་མེད། ཁྱེར་དུ་མེད་པས་ངེས་པར་འཆི་གྲབས་པ་བྱ་དགོས་པ། འཆི་བའི་ཚེ་ཆོས་མ་གཏོགས་གང་གིས་ཀྱང་ཕན་པ་མེད། འཆི་བའི་ཚེ་ཆོས་འཆི་གྲབས་ཀྱང་བྱ་དགོས་ཡོད་པས། དེ་རིང་ཡང་འཆི་ཉེན་ཡོད་པས། ཕུང་པོ་ལ་མ་ཆགས་ཚེ་འདིའི་དོན་ཡོན་ཏན་ཚེ་འདིའི་ཕུང་པོ་ཚང་མ་ལ་མ་ཆགས་པར་མ་ཆགས་པར་ཆོས་རྣམ་དག་ཅིག་བྱ་དགོས་པ། བྱ་དགོས་པ་འདུག་དེ་ལྟར་བྱེད་ནུས་བླ་མ་ལྷས་བྱིན་གྱིས་བརླབ་ཏུ་གསོལ། ཞེས་གསོལ་བ་བཏབ་པས་སྤྱི་བོའི་བླ་མ་ལྷའི་སྐུའི་ཆ་ལས་བདུད་རྩི་སྣ་འོད་ཟེར་དང་བཅས་པ་བྱུང་བ་རང་གཞན་སེམས་ཅན་ཐམས་ཅད་ལུས་སེམས་ལ་ཞུགས་པས་དེ་དང་དེའི་སྐྱེ་མཆེད་དེ་དང་དེའི་རྟོགས་པ་ཁྱད་པར་ཅན་རང་གཞན་གྱི་རྒྱུད་ལ་སྐྱེས་པར་བསམ་མོ། དེར་བཞག་ནས་རྙེད་པར་དཀའ། རྙེད་ན་དོན་ཚང་བའི་དལ་འབྱོར་གྱི་རྟེན་འདི་ཐོབ་པ། དལ་འབྱོར་གྱི་རྟེན་འདི་ཐོབ་པ་ལ། ཐོབ་པ་ལ་ཕྱི་དང་དལ་འབྱོར་གྱི་རྙེད་པར་དཀའ་ཞིང་རྙེད་ན་དོན་ཚང་། རྙེད་པར་དཀའ་ཞིང་རྙེད་ན་དོན་ཚང་བའི་དལ་འབྱོར་གྱི་རྟེན་འདི་ཐོབ་པ། ཐོབ་པ་འདི། དལ་འབྱོར་གྱི་རྟེན་འདི་ཐོབ་པ་ལ་ཐོབ་པ་ལ་མི་དགེ་བ་བཅུ་ལ་སོགས་གེགས་བྱེད་ཅིང་ཁྱད་པར་དལ་འབྱོར་ཚང་རྟེན་རྣམ་པར་དག་པ་ཐོབ་པ་ལ་ཚུལ་ཁྲིམས་རྣམ་པར་དག་པས་གཞི་བཟུང་སྦྱིན་སོགས་ཀྱི་གྲོགས་སྨོན་ལམ་དྲི་མ་མེད་པས་མཚམས་སྦྱར་བ་སོགས་དགོས། རྒྱུ་དེ་ལྟ་བུ་སྒྲུབ་པའང་ཤིན་ཏུ་ཉུང་བ་དང་། རྒྱུ་དེ་ལྟ་བུ་སྒྲུབ་པ་ཤིན་ཏུ་ཉུང་བ་དང་། དུད་འགྲོ་ལ་སོགས་པའི་ངན་འགྲོ་ལ་བརྟེན། བདེ་འགྲོ་ཙམ་ཐོབ་པ་སྲིད་ལྟར་སྣང་ལ། བདེ་འགྲོ་ལ་བརྟེན་ནས་ཀྱང་དལ་འབྱོར་ཚང་བའི་རྟེན་འདི་ཐོབ་པ་ཉི་མའི་སྐར་མ་ལྟ་བུ་ཤིན་ཏུ་དཀོན་པའི་ཕྱིར། དེས་ན་རྙེད་པར་དཀའ་ཞིང་རྙེད་ན་དོན་ཆེ། དལ་འབྱོར་ཚང་བའི་རྟེན་འདི་ཐོབ་པ། དོན་མེད་དུ་མི་གཏོང་བར་སྙིང་པོ་ཞིག་བླང་བར་བྱའོ། སྙིང་པོ་བླང་བའི་ཚུལ་ཡང་བླ་མ་སངས་རྒྱས་འབྲལ་མེད་དུ་བསྟེན། དེས་བསྟན་པའི་ཐེག་པ་མཆོག་དམ་པའི་སྙིང་པོ་ཉམས་སུ་བླངས་ཏེ། ཚེ་གཅིག་ཉིད་ལ་སངས་རྒྱས་ཀྱི་གོ་འཕང་བདེ་བླག་ཏུ་ཐོབ་པར་བྱའོ། དེ་ལྟར་བྱེད་ནུས་པ་བླ་མ་ལྷས་བྱིན་གྱིས་བརླབ་ཏུ། ཞེས་གསོལ་བ་བཏབ་པས་སྤྱི་བོའི་བླ་མ་ལྷའི་སྐུའི་ཆ་བདུད་རྩི་སྣ་ལྔ་འོད་ཟེར་དང་བཅས་པ་བྱུང་བ། རང་གཞན་སེམས་ཅན་ཐམས་ཅད་ཀྱི་ལུས་སེམས་ལ་ཞུགས། དེ་དང་དེའི་སྐྱེ་མཆེད་སྦྱངས། དེ་དང་དེའི་རྟོགས་པ་ཁྱད་པར་རང་གཞན་གྱི་རྒྱུད་ལ་སྐྱེས་པར་བསམ་མོ། གཉིས་པ་སྙིང་པོ། གསུམ་པ་མཇུག་ཏུ་ཇི་ལྟར་བྱ་བ་སྔར་བཞིན་ཡིན་ལ། གཉིས་པ་སྙིང་པོ་ཇི་ལྟར་ལེན་ཡང་སྔར་བཞིན་ཡིན་ལ། གསུམ་གཉིས་པ་ཐུན་མཚམས་སུ་དལ་འབྱོར་གྱི་ཆོས་སྐོར་སྟོན་པའི་གསུང་རབ་དགོངས་འགྲེལ་དང་བཅས་པ་ལྟ་བ་སོགས་ནི་སྔར་བཞིན་ནོ། གཉིས་པ་སྙིང་པོ་ཇི་ལྟར་ལེན་པའི་ཚུལ་ལ། གསུམ། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱང་བ་དང་། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱང་བ། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ལ་བློ་སྦྱང་བའོ། དང་པོ་ལ་གཉིས། ཐུན་གྱི་ངོ་བོ་ལ་ཇི་ལྟར་བྱ་བ། ཐུན་མཚམས་སུ་ཇི་ལྟར་བྱ་བའོ། དང་པོ་ལ་གསུམ། སྦྱོར་དངོས་མཇུག་གསུམ་ལས། དང་པོ་ནི། སྐྱབས་གནས་ཀུན་འདུས་བླ་མ་ལ་ཕུལ། ཐུབ་དབང་རྡོ་རྗེ་འཆང་ལ་གསོལ་བ་འདེབས། ཞེས་པ་ཡན་ཆད་སྔར་བཞིན་ལ། དེ་ནས་བདག་དང་མ་སེམས་ཅན་ཐམས་ཅད་འཁོར་བར་སྐྱེས་ནས་ཡུན་རིང་ལ་ཤུགས་དྲག་སྡུག་བསྔལ་སྣ་ཚོགས་པ་མྱོང་བ་འདི་ཉིད། འཆི་བ་མི་རྟག་པ་མ་བསམ་ཞིང་ངན་འགྲོའི་སྡུག་བསྔལ་གྱིས་བཅིངས། དཀོན་མཆོག་གསུམ་ལ་སྐྱབས་སུ་མ་འགྲོ་བ་དང་ལས་འབྲས་ཡིད་ཆེས་ཀྱི་དད་པ་རྙེད་ནས་དཀར་ནག་གི་ལས་ཚུལ་བཞིན་མ་སྦྱངས་པར་ལེན་པར་འདུག་པས། ད་བདག་དང་མ་སེམས་ཅན་ཐམས་ཅད་འཆི་བ་མི་རྟག་བསམ་ཞིང་ངན་འགྲོའི་སྡུག་བསྔལ་གྱིས་བཅིངས། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཞིང་། ལས་འབྲས་ལ་ཡིད་ཆེས་ཀྱི་དད་པ་རྙེད་ནས། ལས་འབྲས་ལ་ཡིད་ཆེས་ཀྱི་དད་པ་རྙེད་ནས་བླང་དོར་ཚུལ་བཞིན་སྒྲུབ་པ་ལ་སྒྲུབ་པར་བྱའོ། དེ་ལྟར་བྱེད་ནུས་བླ་མ་ལས་བྱིན་གྱིས་བརླབ་ཏུ་གསོལ་ཞེས་གསོལ་བ་བཏབ། སྤྱི་བོའི་བླ་མ་ལས་སྐུ་ཡི་ཆ་ལས་བདུད་རྩི་སྣ་ལྔ་འོད་ཟེར་དང་བཅས་པ་བྱོན་པ་རང་གཞན་སེམས་ཅན་ཐམས་ཅད་ལུས་སེམས་ལ་ཞུགས་པས། ཐོག་མེད་ནས་བསགས་པའི་སྡིག་སྒྲིབ་ཐམས་ཅད། ཁྱད་པར་དུ་ཡང་དེ་དང་དེ་ཡི་གེགས་བྱེད། དེ་དང་དེ་ཡི་རྟོགས་པ་ཁྱད་པར་ཅན་རང་བཞིན་གྱིས། དེ་དང་དེ་ཡི་གེགས་བྱེད་ཀྱང་། དེ་དང་དེ་ཡི་རྟོགས་པ་ཁྱད་པར་ཅན་རང་བཞིན་གྱིས་རྒྱུད་ལ་ཁྱབ་པར་བསམ་མོ། གཉིས་པ་དངོས་གཞི་ལ། གཉིས་པ་དངོས་གཞི་ལ། གཉིས་པ་དངོས་གཞི་ལ་བཞི། འཆི་བ་མི་རྟག་པ་བསམ་པ། ངན་འགྲོའི་སྡུག་བསྔལ་བསམ། དཀོན་མཆོག་གསུམ་ལ་སྐྱབས་འགྲོ་སྦྱང་། ལས་འབྲས་ལ་ཡིད་ཆེས་ཀྱི་དད་པ་རྙེད་པའོ། དང་པོ་ནི། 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 རྙེད་པར་དཀའ་ཞིང་རྙེད་ན་དོན་ཆེ། དལ་འབྱོར་གྱི་རྟེན་འདི་མྱུར་དུ་འཇིག་སྟེ། འཆི་བདག་ངེས་པར་འོང་ལ། དེ་ཡང་ཕྱི་ནང་གི་རྐྱེན་གང་གིས་ཀྱང་བཟློག་ཏུ་མེད་པ་དང་། ཚེ་ལ་གནོད་པ་མེད་ཅིང་། འདྲིས་ཆེས་པར་མ་བྱས་པར་སྐྱེས་པ་དང་། འཆི་བའི་དགྲ་ནི་ངེས་པར་འོང་ཞིང་། དེ་ཡང་ནམ་འཆི་ལ་ངེས་པ་མེད་ལ། འཆི་བའི་ཚེ་ཆོས་མ་གཏོགས་གང་གིས་ཀྱང་ཕན་པ་མེད་དེ། གཉེན་བཤེས་བརྩེ་གདུང་ཇི་ལྟར་ཆེ་བའི་མཐའ་བསྐོར་ཀྱང་གཅིག་ཀྱང་ཁྲིད་ས་མེད། ཡིད་དུ་འོང་བའི་ནོར་གྱི་ཕུང་པོ་ཇི་སྙེད་ཅིག་ཡོད་ཀྱང་། རྡུལ་ཕྲན་ཙམ་ཡང་ཁྱེར་དུ་མེད། ཤ་རུས་རྡོ་བཅས་ཀྱི་ལུས་འདི་ཡང་། བྲལ་དགོས་ན་བྲལ་དགོས་ན་བྲལ་དགོས་ན་འཆི་བའི་ཚེ། འཆི་བའི་ཚེ་ཆོས་མ་གཏོགས་གང་གིས་ཀྱང་ཕན་པ་མེད་དེ། འཆི་གྲབས་ཅིག་བྱ་དགོས་པ། འཆི་གྲབས་ཀྱང་བྱ་དགོས་པ་འདུག་འཆི་གྲབས་ཀྱང་ཚེ་འདིའི་ཕུང་པོ་ལ་མ་ཆགས་པར་ཆོས་རྣམ་དག་ཅིག་བྱའོ། དེ་ལྟར་བྱེད་ནུས་པ་བླ་མ་ལས་བྱིན་གྱིས་བརླབ་ཏུ་ཞེས་གསོལ་བ་བཏབ་པས་སྤྱི་བོའི་བླ་མ་སྐུའི་ཆ་ལས་བདུད་རྩི་སྣ་ལྔ་འོད་ཟེར་དང་བཅས་པ་བྱོན། རང་གཞན་སེམས་ཅན་ཐམས་ཅད་ཀྱི་ལུས་སེམས་ལ་ཞུགས། དེ་དང་དེའི་གེགས་བྱེད་ཀྱང་། དེ་དང་དེའི་རྟོགས་པ་ཁྱད་པར་ཅན་རྒྱུད་ལ་སྐྱེ་བར་བསམ་མོ། གཉིས་པ་རྙེད་པར་དཀའ་བ་བསམ་པ་ནི། དལ་འབྱོར་ཚང་བའི་རྟེན་དུ། གཉིས་པ་རྙེད་པར་དཀའ་བ་བསམ་པ་སྟེ། དལ་འབྱོར་དེ་ཡང་དོན་ཆེ་བ་མ་ཟད་རྙེད་པར་ཤིན་ཏུ་དཀའ་སྟེ། མི་ལ་སོགས་པ་འགྲོ་བ་ཕན་ཆད་མི་དགེ་བཅུ་ལ་ཤས་ཆེར་སྤྱོད་ལ། དེ་དག་ཀྱང་དལ་འབྱོར་ཐོབ་པ་ལ་གེགས་བྱེད་ཅིང་། ཁྱད་པར་དལ་འབྱོར་ཚང་བའི་རྟེན་རྣམ་པར་དག་པ་ཐོབ་པ་ལ། ཚུལ་ཁྲིམས་རྣམ་པར་དག་པས་གཞི་བཟུང་སྦྱིན་སོགས་ཀྱིས་གྲོགས་བྱས། སྨོན་ལམ་དྲི་མ་མེད་པས་མཚམས་སྦྱར་དགོས་ན། རྒྱུ་འདི་ལྟ་བུ་སྒྲུབ་པ་ཡང་ཤིན་ཏུ་ཉུང་བ་དང་། དུད་འགྲོ་ལ་སོགས་པ་ངན་འགྲོ་ལ་བརྟེན་ནས་བདེ་འགྲོ་ཐོབ་པ་ཡང་སྲིད་ལྟར་སྣང་ལ། བདེ་འགྲོ་ལ་བརྟེན་ནས་དལ་འབྱོར་ཚང་བའི་རྟེན་ཐོབ་པ་དེ་ནི་ཉི་མའི་སྐར་མ་བཞིན་དུ་ཤིན་ཏུ་དཀོན་པའི་ཕྱིར། དེས་ན་རྙེད་པར་དཀའ་ཞིང་རྙེད་ན་དོན་ཆེ་བའི་དལ་འབྱོར་ཚང་བའི་རྟེན་ལན་གཅིག་ཐོབ་པ་དེ་དོན་མེད་དུ་མ་བཏང་བར་སྙིང་པོ་ཞིག་བླང་བར་བྱའོ། སྙིང་པོ་ལེན་པའི་ཚུལ་ཡང་། སྙིང་པོ་ལེན་པའི་ཚུལ་ཡང་བླ་མ་སངས་རྒྱས་ཀྱིས་བསྟན་པའི་གདམས་པའི་སྙིང་པོ་ཉམས་སུ་བླངས་ཏེ་ཚེ་གཅིག་ཉིད་ལ་སངས་རྒྱས་གོ་འཕང་བདེ་བླག་ཏུ་ཐོབ་པར་བྱའོ། དེ་ལྟར་ཐོབ་ནུས་པ་བླ་མ་ལྷས་བྱིན་གྱིས་བརླབ་ཏུ་གསོལ། ཞེས་གསོལ་བ་བཏབ་པས་སྤྱི་བོར་བླ་མ་ལྷའི་སྐུའི་ཆ་ལས་བདུད་རྩི་སྣ་ལྔ་འོད་ཟེར་དང་བཅས་པ་བརྒྱུད་པ། རང་གཞན་སེམས་ཅན་ཐམས་ཅད་ལུས་སེམས་ལ་ཞུགས་པས་ཐོག་མེད་ནས་བསགས་པའི་སྡིག་སྒྲིབ་ཐམས་ཅད་དང་། ཁྱད་པར་དལ་འབྱོར་དོན་ཆེན་ཐོབ་པའི་རྟོགས་པ་ཁྱད་པར་ཅན་སྐྱེ་བ་ལ་གེགས་བྱེད་ཀྱི་ནད་གདོན་སྡིག་སྒྲིབ་ཐམས་ཅད་སྦྱངས། ལུས་དྭངས་གསལ་འོད་ཀྱི་རང་བཞིན་ཅན་དུ་གྱུར། ཚེ་དང་བསོད་ནམས་ལ་སོགས་པའི་ཡོན་ཏན་དེ་ནི་འཕེལ་ཞིང་རྒྱས། ཁྱད་པར་དལ་འབྱོར་ཚང་བའི་རྟོགས་ཁྱད་པར་ཅན་རྒྱུད་ལ་སྐྱེ་བར་བསམ་མོ། གསུམ་པ་མཇུག་ཏུ་ཇི་ལྟར་བྱ་བ་ནི་སྔར་བཞིན་ལ། གཉིས་པ་ཐུན་མཚམས་སུ་དལ་འབྱོར་གྱི་ཆོས་སྐོར་སྟོན་པའི་གསུང་རབ་དགོངས་འགྲེལ་ལྟ་བ་སོགས་ནི་སྔར་བཞིན་ཡིན་ལ། གཉིས་པ་སྙིང་པོ་ཇི་ལྟར་ལེན་པའི་ཚུལ་ལ་གསུམ། གཉིས་པ་སྙིང་པོ་ཇི་ལྟར་ལེན་པའི་ཚུལ་ལ་གསུམ། སྐྱེས་བུ་ཆུང་ངུ་དང་ཐུན་མོང་གི་ལམ་གྱི་རིམ་པ་ལ་བློ་སྦྱང་བ། སྐྱེས་བུ་འབྲིང་དང་ཐུན་མོང་གི་ལམ་གྱི་རིམ་པ་ལ་བློ་སྦྱང་བ། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ལ་བློ་སྦྱང་བའོ། དང་པོ་ནི་སྐྱབས་གནས་ཀུན་འདུས་བླ་མ་ལྷག་པའི་ལྷ། ཐུབ་དབང་རྡོ་རྗེ་འཆང་ལ་གསོལ་བ་འདེབས། ཞེས་པ་ཡན་ཆད་སྔར་བཞིན་ཡིན་ལ། དེ་ནས་བདག་དང་མ་སེམས་ཅན་ཐམས་ཅད་འཁོར་བར་སྐྱེས་ནས་ཡུན་རིང་ལ་ཤུགས་དྲག་པའི་སྡུག་བསྔལ་སྣ་ཚོགས་མྱོང་བ་དེ། འཆི་བ་མི་རྟག་པ་མ་བསམ་པ་དང་། ངན་འགྲོའི་སྡུག་བསྔལ་མ་བསམ་པ་དང་། སྐྱབས་སུ་སོང་ནས། དཀར་ནག་དཀོན་མཆོག་གསུམ་ལ་སྐྱབས་སུ་སོང་ནས་ལས་འབྲས་ལ་ཡིད་ཆེས་པའི་དད་པ་སྐྱེས་ནས་སྡིག་སྤོང་དགེ་སྦྱོར་ཚུལ་བཞིན་དུ་མ་བྱས་པས་ལན་པ་འདུག་པས། ད་བདག་དང་མ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་འཆི་བ་མི་རྟག་པ་བསམ་པ་དང་། ངན་འགྲོའི་སྡུག་བསྔལ་གྱིས་འཇིགས་ནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་དང་། ལས་འབྲས་ལ་ཡིད་ཆེས་ནས་དད་པ་སྐྱེས་ནས། དཀར་ནག་གི་ལས་ལ་བླང་དོར་ཚུལ་བཞིན་དུ་བྱེད་ནུས་པ་བླ་མ་ལྷས་བྱིན་གྱིས་བརླབ་ཏུ་གསོལ། ཞེས་གསོལ་བ་བཏབ་པས་སྤྱི་བོར་བླ་མ་ལྷའི་སྐུའི་ཆ་ལས་བདུད་རྩི་སྣ་ལྔ་འོད་ཟེར་དང་བཅས་པ་བརྒྱུད་པ། རང་གཞན་སེམས་ཅན་ཐམས་ཅད་ཀྱི་ལུས་སེམས་ལ་ཞུགས་པས་ཐོག་མེད་ནས་བསགས་པའི་སྡིག་སྒྲིབ་ཐམས་ཅད་དང་། ཁྱད་པར་སྐྱེས་བུ་ཆུང་ངུ་དང་ཐུན་མོང་གི་ལམ་གྱི་རིམ་པ་ལ་བློ་སྦྱང་བ་ལ་གེགས་བྱེད་ཀྱི་སྒྲིབ་པ་རྣམས་སྦྱངས། སྐྱེས་བུ་ཆུང་ངུ་དང་ཐུན་མོང་གི་ལམ་གྱི་རིམ་པའི་རྟོགས་པ་ཁྱད་པར་ཅན་རང་གཞན་རྒྱུད་ལ་སྐྱེ་བར་གྱུར། གཉིས་པ་དངོས་གཞི་ལ་བཞི། འཆི་བ་མི་རྟག་པ་བསམ་པ་དང་། ངན་འགྲོའི་སྡུག་བསྔལ་བསམ་པ་དང་། དཀོན་མཆོག་གསུམ་ལ་སྐྱབས་འགྲོ་སྦྱོང་བ་དང་། ལས་འབྲས་ལ་ཡིད་ཆེས་པའི་དད་པ་སྐྱེ་བའོ། དང་པོ་ནི། དང་པོ་ནི་དལ་འབྱོར་ཚང་བའི་རྟེན་ཐོབ་པ་དེ་མྱུར་དུ་འཇིག་ཅིང་འཆི་བདག་ངེས་པར་འོང་ལ་ནམ་འོང་ངེས་པ་མེད། དལ་འབྱོར་ཚང་བའི་རྟེན་དེ་མྱུར་དུ་འཇིག་འཆི་བདག་ངེས་པར་འོང་ཡང་། དེ་ཡང་ཕྱི་ནང་གི་རྐྱེན་གང་གིས་ཀྱང་བཟློག་ཏུ་མེད་དེ། ཚེ་ལ་སྣོན་པ་མེད་ཅིང་འབྲི་འཆི་བར་མ་ཆད་དུ་ཡོང་བ་དང་། གསོན་པའི་ཚེ་ཆོས་བྱ་ལོང་མེད་པར་འཆི་བ་དང་། འཆི་བ་མ་ཟད་ནམ་ཞིག་ལ་ངེས་པ་མེད་དེ། རང་ཅག་འཛམ་བུ་གླིང་གི་ཚེ་ལ་ངེས་པ་མེད། འཆི་རྐྱེན་ཤིན་ཏུ་མང་ཞིང་གསོན་རྐྱེན་ཤིན་ཏུ་ཉུང་བ་དང་། ལུས་ཆུ་བུར་ལྟ་བུ་ཉམ་ཆུང་བས་ནམ་འཆི་ལ་ངེས་པ་མེད། འཆི་བའི་ཚེ་ཆོས་མ་གཏོགས་གང་གིས་ཀྱང་ཕན་པ་མེད། གཉེན་བཤེས་བརྩེ་གདུང་ཇི་ལྟར་ཆེ་བས་མཐའ་བསྐོར་ཀྱང་གཅིག་ཀྱང་ཁྲིད་ས་མེད། ནོར་གྱི་ཕུང་པོ་ཇི་ཙམ་ཡོད་ཀྱང་རྡུལ་ཕྲན་ཙམ་ཡང་ཁྱེར་དུ་མེད། ལྷན་ཅིག་སྐྱེས་པའི་ཤ་རུས་ཀྱི་ཕུང་པོ་དང་བྲལ་དགོས་ན། ཚེ་འདིའི་ཕུན་ཚོགས་ལ་ཆགས་པས་ཅི་ཞིག་བྱ། འཆི་བའི་དགྲ་ནི་ངེས་པར་འོང་ལ། ནམ་འོང་ངེས་པ་མེད། དེ་རིང་ཡང་འཆི་ཉེན་ཡོད་པས་འཆི་གྲབས་ཤིག་བྱ་དགོས་འདུག་པས། འཆི་གྲབས་ཀྱང་ཚེ་འདིའི་ཕུན་ཚོགས་ཐམས་ཅད་ལ་མ་ཆགས་པར་ཆོས་རྣམ་དག་ཅིག་ད་ལྟ་ཉིད་དུ་བྱེད་ནུས་པ་བླ་མ་ལྷས་བྱིན་གྱིས་བརླབ་ཏུ་གསོལ། ཞེས་གསོལ་བ་བཏབ་པས་སྤྱི་བོར་བླ་མ་ལྷའི་སྐུའི་ཆ་ལས་བདུད་རྩི་སྣ་ལྔ་འོད་ཟེར་དང་བཅས་པ་བརྒྱུད་པ། རང་གཞན་སེམས་ཅན་ཐམས་ཅད་ཀྱི་ལུས་སེམས་ལ་ཞུགས་པས་ཐོག་མེད་ནས་བསགས་པའི་སྡིག་སྒྲིབ་དང་། ཁྱད་པར་ཚེ་འདིའི་ཕུན་ཚོགས་ཐམས་ཅད་ལ་མ་ཆགས་པར་ཆོས་རྣམ་དག་བྱེད་པ་ལ་གེགས་བྱེད་ཀྱི་ནད་གདོན་སྡིག་སྒྲིབ་ཐམས་ཅད་སྦྱངས། ཚེ་འདིའི་ཕུན་ཚོགས་ཐམས་ཅད་ལ་མ་ཆགས་པར་ཆོས་རྣམ་དག་བྱེད་པའི་རྟོགས་པ་ཁྱད་པར་ཅན་རང་གཞན་རྒྱུད་ལ་སྐྱེ་བར་གྱུར། སྲིད་པའི་རྩ་བ་ཕྲ་རྒྱས་དུ་བ། འདོད་ཆགས་དེ་བཞིན་ཁོང་ཁྲོ། ང་རྒྱལ་མ་རིག་ལྟ་བ་དང་། ཐེ་ཚོམ་ཡིད་བདེ་དུད་འགྲོ། འདོད་ཆགས་གཡོ་བའི་བདུད་དུ་ཤེས། ཁ་ཉིན་ལས་ཀྱི་སྲིད་པའི། ཁ་ནས་ནང་དུ་བདེ་བྱེད་དེ། ཐར་པའི་དུས་ཀྱི་ལྡོག་ཕྱིར། ལྟ་བ་ལྔ་སྟེ་འཇིག་ཚོགས་དང་། ལོག་ལྟ་ཕར་ཕྱིན་ལྟ་བ། ལྟ་བ་དང་ནི་ཚུལ་ཁྲིམས་དང་། བརྟུལ་ཞུགས་སྲིད་དང་བརྫུན་དང་། དེ་དག་བཅུ་དང་བདུན་འདུས་ཀྱི། ལྟ་བ་གསུམ་ཉིད་མ་གཏོགས། འདོད་ན་སྡུག་བསྔལ་ལ་སོགས་པ། མཐོང་བས་རིམ་བཞིན་སྤོང་བ། ཞི་གནས་བསྒོམ་པས་སྤང་བྱ་ཡིན། ཁོང་ཁྲོ་མ་གཏོགས་དེ་དང་། གཟུགས་ཁམས་གསུམ་མིན་དེ་དང་འདྲ། དེ་ལྟར་དགུ་བཅུ་བརྒྱད་དུ། སྲིད་རྩེ་ལས་ཀྱིས་བཟོད་པ་ཡིས། གཞོམ་བྱ་མཐོང་བས་སྤང་བྱ། ལྷག་སྐྱེས་མཐོང་དང་སྒོམ་ཉིད་ཀྱིས། བཟོད་པས་གཞོམ་མིན་སྒོམ་དགོས། བདག་དང་བདག་གི་བདག་ཞེན་དང་། མེད་དང་མེད་ལ་ཕྱོགས་དང་། ཡོད་མིན་ལ་མེད་དེ་ལྟ་བ། དེ་དག་ལྟ་བ་ལྔ་ཡིན་ནོ། དེར་བཞག་ནས། སྲིད་པའི་རྩ་བ་ཕྲ་རྒྱས་དྲུག། འདོད་ཆགས་དེ་བཞིན་ཁོང་ཁྲོ་དང་། ང་རྒྱལ་མ་རིག་ལྟ་བ། ཐེ་ཚོམ་ཡིད་བདེ་དུད་འགྲོ་ཀྱང་། འདོད་ཆགས་གཡོ་བའི་བདུད་དུ་ཤེས། ཁ་ཉིན་ལས་ཀྱི་སྲིད་རྩེ། ཁ་ནས་ནང་དུ་བདེ་བྱེད་དེ། ཐར་པའི་དུས་ཀྱི་ལྡོག་ཕྱིར། ལྟ་བ་ལྔ་སྟེ་འཇིག་ཚོགས་དང་། ལོག་ལྟ་ཕར་ཕྱིན་ལྟ་བ། ལྟ་བ་དང་ནི་ཚུལ་ཁྲིམས་དང་། བརྟུལ་ཞུགས་སྲིད་དང་བརྫུན་དང་། དེ་དག་བཅུ་དང་བདུན་འདུས་ཀྱི། ལྟ་བ་གསུམ་ཉིད་མ་གཏོགས། འདོད་ན་སྡུག་བསྔལ་ལ་སོགས་པ། མཐོང་བས་རིམ་བཞིན་སྤོང་བ། ཞི་གནས་བསྒོམ་པས་སྤང་བྱ་ཡིན། ཁོང་ཁྲོ་མ་གཏོགས་དེ་དང་། གཟུགས་ཁམས་གསུམ་མིན་དེ་དང་འདྲ། དེ་ལྟར་དགུ་བཅུ་བརྒྱད་དུ། སྲིད་རྩེ་ལས་ཀྱིས་བཟོད་པ་ཡིས། གཞོམ་བྱ་མཐོང་བས་སྤང་བྱ། ལྷག་སྐྱེས་མཐོང་དང་སྒོམ་ཉིད་ཀྱིས། བཟོད་པས་གཞོམ་མིན་སྒོམ་དགོས། བདག་དང་བདག་གི་བདག་ཞེན་དང་། མེད་དང་མེད་ལ་ཕྱོགས་དང་། ཡོད་མིན་ལ་མེད་དེ་ལྟ་བ། དེ་དག་ལྟ་བ་ལྔ་ཡིན་ནོ། ཚུལ་ཁྲིམས་དང་། འདོད་ཆགས་གཡོ་བའི་བདུད་དུ་ཤེས། ཁ་ཉིན་ལས་ཀྱི་སྲིད་རྩེ། ཁ་ནས་ནང་དུ་བདེ་བྱེད་དེ། ཐར་པ་འདོད་བྱེད་རྡོ་རྗེ་ཞེས། ལྟ་བ་ལྔ་སྟེ་འཇིག་ཚོགས་དང་། ལོག་ལྟ་ཕར་ཕྱིན་ལྟ་བ། ལྟ་བ་དང་ནི་ཚུལ་ཁྲིམས་དང་། བརྟུལ་ཞུགས་སྤྱོད་དང་བརྫུན་དང་བཅས། དེ་དག་བཅུ་དང་བདུན་འདུས་ཀྱི། ལྟ་བ་གསུམ་ཉིད་མ་གཏོགས་པ། འདོད་ན་སྡུག་བསྔལ་ལ་སོགས། མཐོང་བས་རིམ་བཞིན་སྤང་བྱ་ཡིན། ཞི་གནས་བསྒོམ་པས་སྤང་བྱ་ཡིན། ཁོང་ཁྲོ་མ་གཏོགས་དེ་དག་ཉིད། གཟུགས་ཁམས་གསུམ་མིན་དེ་དང་འདྲ། དེ་དག་དགུ་བཅུ་བརྒྱད་དུ་འདུས། སྲིད་རྩེ་ལས་ཀྱིས་བཟོད་པ་ཡིས། གཞོམ་བྱ་མཐོང་བས་སྤང་བྱ་ཡིན། ལྷག་སྐྱེས་མཐོང་དང་སྒོམ་ཉིད་ཀྱིས། བཟོད་པས་གཞོམ་མིན་སྒོམ་དགོས། བདག་དང་བདག་གི་བདག་ཞེན་དང་། མེད་དང་མེད་ལ་ཕྱོགས་ལྟ་དང་། ཡོད་མིན་ལ་མེད་དེ་ལྟ་བ། དེ་དག་ལྟ་བ་ལྔ་ཡིན་ནོ། རྒྱ་གར་སྐད་དུ་ཨ་བྷི་དྷརྨ་ཀོ་ཤ་ཀཱ་རི་ཀཱ། བོད་སྐད་དུ་ཆོས་མངོན་པའི་ཚིག་ལེའུར་བྱས་པ། འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ། གང་ཞིག་ཀུན་ལ་མུན་པ་དེ་འཇོམས་ཤིང་། འཁོར་བའི་འདམ་ལས་འགྲོ་བ་སྒྲོལ་མཛད། དེ་བཞིན་སྟོན་པ་དེ་ལ་ཕྱག་འཚལ་ནས། ཆུང་ངུའི་ཚུལ་གྱིས་བསྟན་བཅོས་རབ་བཤད། ཆུང་ངུའི་ཤེས་རབ་དྲི་མེད་རྗེས་འབྲང་བཅས། དེ་རྟོགས་བྱ་ཕྱིར་བསྟན་བཅོས་གང་དག་དེ་དེའི་དོན་དུ་ཡང་དག་ཆོས་རྗེས་རང་། འདི་ཡི་གནད་དེ་ཡིན་པས་ཆུང་ངུ། ཆོས་རྣམས་རབ་ཏུ་རྣམ་འབྱེད་མེད་པར་ཉོན་མོངས་ན། གང་ཕྱིར་ཉེ་བར་ཞི་བ་ཐབས་མེད་ལ། ཉོན་མོངས་པས་ཀྱང་འཇིག་རྟེན་སྲིད་མཚོ་འདི་འཁྱམས། དེ་བས་དེ་ཕྱིར་འདི་ནི་སྟོན་པས་གསུངས་སོ་ལོ། ཟག་བཅས་ཟག་པ་མེད་བཅས་ལ་མ་གཏོགས་པའི། འདུས་བྱས་རྣམས་ཟག་བཅས་གང་བྱས་དེ་དག་ས་རྣམས་ཀུན་ཏུ་རྒྱས་པར་འགྱུར། ཟག་མེད་ལམ་གྱི་བདེན་པ། འདུས་མ་བྱས་རྣམས་སུ་ཡང་སྟེ། ནམ་མཁའ་དང་ནི་འགོག་པ། ཡན་ལག་ནམ་མཁའ་མི་ཐིག་པའོ། སོ་སོར་བརྟགས་པས་འགོག་པ། བྲལ་བ་སོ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 ་ཡིན། སྐྱེ་ལ་གཏན་དུ་གེགས་བྱེད། འགོག་ཤེས་སོ་སོར་བརྟགས་མིན་པས། འདུས་བྱས་ཆོས་རྣམས་དེ་དག་གཟུགས་ལ་སོགས་པའི་ཕུང་པོ་ལྔ། དེ་དག་ཉིད་ཀྱི་ཐམས་ཅད། ངེས་པར་འབྱུང་བྱེད་ཞི་དང་བཅས། གང་དག་ཟག་བཅས་ཉེར་ལེན། ཕུང་པོ་དེ་དག་ཐམས་ཅད་ཀྱང་། སྡུག་བསྔལ་ཀུན་འབྱུང་འཇིག་རྟེན། ལྟ་ནི་སྲིད་པ་དེ་དག་ཡིན། གཟུགས་ནི་དབང་པོ་ལྔ་དང་། ལྔ་དང་རྣམ་རིག་བྱེད་མིན་ཉིད། དེ་དག་རྣམས་ཀྱི་རྣམ་ཤེས། མིག་ལ་སོ་སོར་དང་བ་དང་། གཟུགས་རྣམས་ཉིད་དང་རྣམ་གཉིས། སྒྲ་ནི་རྣམ་པ་བརྒྱད་ཡོད་དེ། རོ་ནི་རྣམ་དྲུག་དྲི་རྣམས། རེག་བྱ་11་བདག་ཉིད་དོ། དེར་བཞག་ནས། རྒྱ་གར་སྐད་དུ་ཨ་བྷི་དྷརྨ་ཀོ་ཤ་ཀཱ་རི་ཀཱ། བོད་ཆོས་མངོན་པའི་མདོ་གི་ཚིག་ལེའུར་བྱས་པ། འཇམ་དཔལ་གཞོན་ནུར་གྱུར་པ་ཕྱག་འཚལ་ལོ། གང་ཞིག་ཀུན་ལ་མུན་པ་དེ་འཇོམས། འཁོར་བའི་འདམ་ལས་འགྲོ་བ་སྒྲོལ་མཛད་པ། དེ་བཞིན་སྟོན་པ་དེ་ལ་ཕྱག་འཚལ། ཆུང་ངུའི་ཚུལ་གྱིས་བསྟན་བཅོས་རབ་བཤད་བྱ། ཆུང་ངུའི་ཤེས་རབ་དྲི་མེད་རྗེས་འབྲང་། དེ་རྟོགས་བྱ་ཕྱིར་བསྟན་བཅོས་གང་དག་གང་། དེ་དེའི་དོན་དུ་ཡང་དག་ཆོས་རྗེས། འདི་ཡི་གནད་དེ་ཡིན་པས་ཆུང་ངུའི་ཚུལ། ཆོས་རྣམས་རབ་ཏུ་རྣམ་འབྱེད་མེད་པར་ཉོན་མོངས། གང་ཕྱིར་ཉེ་བར་ཞི་བ་སྤྱོད་པའི་ཐབས་མེད། ཉོན་མོངས་པས་ཀྱང་འཇིག་རྟེན་སྲིད་མཚོ་འདི་འཁྱམས་ཏེ། དེ་བས་དེ་ཕྱིར་སྟོན་པས་གསུངས་སོ་ལོ། ཟག་བཅས་ཟག་པ་མེད་བཅས་ལ་མ་གཏོགས་པའི། འདུས་བྱས་རྣམས་ཟག་བཅས་གང་བྱས་དེ་དག་ས་རྣམས་ཀུན་ཏུ་རྒྱས་པར་འགྱུར། ཟག་མེད་ལམ་གྱི་བདེན་པ། འདུས་མ་བྱས་རྣམས་སུ་ཡང་སྟེ། ནམ་མཁའ་དང་ནི་འགོག་པ། དེ་ལ་ནམ་མཁའ་མི་ཐིག་པའོ། སོ་སོར་བརྟགས་པས་འགོག་པ། བྲལ་བ་སོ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 ་ཡིན། སྐྱེ་ལ་གཏན་དུ་གེགས་བྱེད། འགོག་ཤེས་སོ་སོར་བརྟགས་མིན་པས། འདུས་བྱས་ཆོས་རྣམས་དེ་དག་གཟུགས་ལ་སོགས་པའི་ཕུང་པོ་ལྔ། དེ་དག་ཉིད་དེ་ཐམས་ཅད། ངེས་པར་འབྱུང་བྱེད་ཞི་དང་བཅས། གང་དག་ཟག་བཅས་ཉེར་ལེན། ཕུང་པོ་དེ་དག་ཐམས་ཅད་ཀྱང་། སྡུག་བསྔལ་ཀུན་འབྱུང་འཇིག་རྟེན། ལྟ་ནི་སྲིད་པ་དེ་དག་ཡིན། གཟུགས་ནི་དབང་པོ་ལྔ་དང་། ང་དང་སྣ་རེ་ཆོས་མེད་གཉིས། དེ་དག་རྣམས་ཀྱི་རྣམ་ཤེས། མིག་ལ་སོ་སོར་ལྡང་བ་དང་། གཟུགས་རྣམས་ཉིད་དང་རྣམ་གཉིས། སྒྲ་ནི་རྣམ་པ་བརྒྱད་ཡོད་དེ། རོ་ནི་རྣམ་དྲུག་དྲི་རྣམས། རེག་བྱ་11་བདག་ཉིད་དོ། མི་ཤེས་ཀྱི། དང་པོ་མ་ཡིན་པ་ལ་ཐོག་མ་མ་ཡིན་པ་མེད་པ་ཉིད། གནས་པ་ལ་ནི་སྦྱོར་བའི་གནས་ཉིད་དོ། དེ་ཡི་དང་པོ་དང་ནི་སྐྱ་རེངས་དང་པོ། ལས་ལ་བརྟེན་ན་ནི་ཉི་མ་ཤར་བའོ། སྤངས་པ་ལ་ནི་འདུ་བྱེད་ལས། གཙོ་ཆེར་རང་གི་ཉིད་དོ། དེ་ནི་དངོས་པོ་ཉིད་དང་བྲལ་བ། རབ་ཏུ་བྱུང་བའི་དོན་དུ་ངེས་པར་བྱེད་པ་ཡང་དེ་ཉིད། ཆོས་ཀྱི་ལས་ཀྱང་རྣམ་པར་བརྟགས་ནའོ། དེ་ལ་རྗེས་སུ་ཞུགས་པ་ཉིད་ཀྱང་མཉམ་པ། རང་བཞིན་ལས་ཉམས་ན་ཡང་ངོ་བོ་དེ་ཡིས་ན། དངོས་པོ་དེ་ལྟ་བུ་གཞན་ལ་འབྱུང་བ་ཉིད་དོ། ཞག་བདུན་པ་ལ་ནི་རིགས་མཐུན་པ་ལ། ལྟུང་བ་ཉིད་ཀྱིས་ཕྱུང་བ་ཉིད་ཀྱིས་དུམ་བུ་འདི་ནི་མི་འགྱུར་རོ། དགེ་འདུན་གྱི་ཡང་འདི་ལ་སྨྲས་པ་དེ་ཉིད་གཙོ་བོའོ། འདི་གསུམ་ནི་སྲ་བརྐྱང་བཏིང་བ་ལ་བརྟེན་ནས་མི་འབྱུང་ངོ་། ཞག་འདི་གསུམ་ནི་སྲ་བརྐྱང་བཏིང་བ་ལ་བརྟེན་ནས་མི་འབྱུང་ངོ་། དེར་ཞག་ཉིན་མཚན་གྱི་དང་པོ་མ་ཡིན་པ་ལ་ཐོག་མ་མ་ཡིན་པ་མེད་པ། གནས་པ་ལ་ནི་སྦྱོར་བའི་གནས་ཉིད་དོ། དེ་ཡི་དང་པོ་ནི་སྐྱ་རེངས་དང་པོ། ལས་ལ་བརྟེན་ན་ནི་ཉི་མ་ཤར་བའོ། སྤངས་པ་ལ་ནི་འདུ་བྱེད་ལས་གཙོ་ཆེར་རང་གི་ཉིད་དོ། དེ་ནི་དངོས་པོ་ཉིད་དང་བྲལ་བ་ཉིད། རབ་ཏུ་བྱུང་བའི་དོན་དུ་ངེས་པར་བྱེད་པའང་དེ་ཉིད། ཆོས་ཀྱི་ལས་ཀྱང་རྣམ་པར་བརྟགས་ནའོ། རང་བཞིན་ལས་ཉམས་ན་ཡང་། དེ་ཡིས་ན་དངོས་པོ་དེ་ལྟ་བུའང་གཞན་ལ་འབྱུང་བ་ཉིད། ཞག་བདུན་པ་ལ་ནི་རིགས་མཐུན་པ་ལའོ། ཕྱུང་བ། ཞག་བདུན་པ་ལ་ནི་རིགས་མཐུན་པ་ལའོ། ཕྱུང་བ་ཉིད་ཀྱིས་དུམ་བུ་འདི་ནི། དགེ་འདུན་གྱི་ཡང་ངོ་བོ་འདི་ལ་སྨྲས་པ་དེ་ཉིད་དོ། འདི་གསུམ་ནི་སྲ་བརྐྱང་བཏིང་བ་ལ་བརྟེན་ནས་མི་འབྱུང་ངོ་། ཉིན་མཚན་གྱི་དང་པོ་མ་ཡིན་པ་ལ་ཐོག་མ་མ་ཡིན་པ་མེད་པ་ཉིད་དོ། གཉིས་པ་ནི་སྦྱོར་བའི་གནས་ཏེ་དེའི་དང་པོ་ནི་སྐྱ་རེངས་དང་པོ། དེ་ལས་བརྟེན་ནས་ཉི་མ་ཤར་བའོ། སྤོང་བ་ལ་ནི་འདུ་བྱེད་ལས་གཙོ་ཆེ་བ་རང་གི་ཉིད་དོ། དེ་ནི་དངོས་པོ་ཉིད་དང་བྲལ་བ་ཉིད་དོ། ཡ་ཆུ་མོ་དེ་ནི་ངེས་པ་ཞིག་གང་ཡིན་དེ་ཉིད་དུ་ཆོས་ཀྱི་གླེང་གཞི་རྣམ་པ་ལྟར་ན་ཨམ་ཙ་ལ་ཇི་ལྟར་ཤུགས་པ་ཉིད་མྱུར་བ་ཉིད་གཟུགས་ཅན་ལ་མྱང་ནས་ཡོང་ངོ་། དེ་བས་ན་དངོས་པོ་དེ་ལྟ་བུའི་རྒྱན་ལ་འབྱུང་བ་ཉིད་དུ་ཞག་བདུན་པ་ནས་རེས་བདུན་པ་ལའོ། སྐྱོན་དེ་ཡོད་ན་ཡོད་ཡོད་ཙང་བདག་གི་ཞུ་བ་ལ་སྤོང་བ་ཉིད་དུ་འབྱུང་ངོ་། ཕེབས། བསྡུ་ཡས་དང་བམ་པོ་དང་པོ་ཐམས་ཅད་མཁྱེན་པ་ལ་ཕྱག་འཚལ། ངེས་པར་འབྱུང་བའི་ཚུལ་ཁྲིམས་ཀྱི་དབང་དུ་བྱས་ཏེ་དགེ་འདུན་ཐམས་ཅད་འདུན་པ། ཆ་ལུགས་འདི་བཞིན་བྱས། དགེ་རིང་ལ་ཕྱག་འཚལ། ཐལ་མོ་སྦྱར་ཙོག་ཙོག་པུ་འདུག་ཅིང་གསོལ་བ་བཏབ་པར་བགྱིའོ། གསོལ་བ་དང་བཞིའི་ལས་ཀྱིས་ཅིག་ཅར་རབ་ཏུ་བྱུང་བ། བསྙེན་པར་རྫོགས་པར་ཉེ་བར་གྱུར་པ་ལྟ་བུ་ནི་སྔོན་གྱི་ཆོ་ག། དེ་ལྟ་བུ་ནི་སྔོན་གྱི་ཆོ་གའོ། རབ་ཏུ་བྱུང་བ་དང་བསྙེན་པར་རྫོགས་པ་དེའི་དགེ་སློང་འགའ་ཞིག་ལས་མཁན་པོ་ཉིད་དུ་གནས་པ་ལ། དང་པོའི་མཁན་པོ་ཉིད་ཀྱིས་བར་ཆད་དྲིས་ནས་ཡོངས་སུ་དག་པ་ལ་བཀའ་དབྱེའོ། དགེ་བསྙེན་ཉིད་དང་དགེ་ཚུལ། དགེ་ཚུལ་ཉིད་དང་དགེ་སློང་ཉིད་དང་སྔ་མ་བསྙེན་པར་མ་རྫོགས། ཕྱི་མ་མི་བྱའོ། སྐྱབས་སུ་འགྲོ་བ་ཁས་བླངས། ཚིག་རྩོམ་པ་དང་དགེ་བསྙེན་ཉིད་དང་དགེ་ཚུལ་ཁས་བླངས་པའི་ཚིག་བྱའོ། དེར་ཞག་ནི་རྒྱ་གར་སྐད། བི་ན་ཡ་སུ་ཏྲ་བོད་སྐད། འདུལ་བའི་མདོ་བམ་པོ་དང་པོ་ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ། ངེས་པར་འབྱུང་བའི་ཚུལ་ཁྲིམས་ཀྱི་དབང་དུ་བྱས་ཏེ། ཆ་ལུགས་འདི་བཞིན་བྱས། དགེ་རིང་ལ་ཕྱག་འཚལ་ཏེ། ཙོག་ཙོག་པུ་འདུག་ཅིང་གསོལ་བ་བཏབ་པར་བགྱིའོ། གསོལ་བ་དང་བཞིའི་ལས་ཀྱིས་ཅིག་ཅར་རབ་ཏུ་བྱུང་བ། བསྙེན་པར་རྫོགས་པར་ཉེ་བར་གྱུར་པ་ལྟ་བུ་ནི་སྔོན་གྱི་ཆོ་གའོ། སྔོན་གྱི་ཆོ་གའོ། རབ་ཏུ་བྱུང་བ། རབ་ཏུ་བྱུང་བ་དང་བསྙེན་པར་རྫོགས་པ་དེའི་དགེ་སློང་འགའ་ཞིག་ལས་མཁན་པོ་ཉིད་དུ་གནས་པ་ལའོ། དང་པོའི་མཁན་པོ་ཉིད་ཀྱིས་བར་ཆད་དྲིས་ནས་ཡོངས་སུ་དག་པ་ལ་བཀའ་དབྱེའོ། དགེ་བསྙེན་ཉིད་དང་དགེ་ཚུལ་ཉིད། སྔ་མ་བསྙེན་པར་མ་རྫོགས་པ་ཕྱི་མ་མི་བྱའོ། སྐྱབས་སུ་འགྲོ་བ་རྩོམ་པའི་ཁས་བླངས་པའི་ཚིག་རྩོམ་པ། དགེ་བསྙེན་ཉིད་དང་དགེ་ཚུལ་ཉིད་དུ་ཁས་བླངས་པའི་ཚིག་བྱའོ། དགེ་རིང་ལ་ཕྱག་འཚལ། དགེ་རིང་ལ་ཕྱག་འཚལ། ཐལ་མོ་སྦྱར་ཙོག་ཙོག་པུ་འདུག་ཅིང་གསོལ་བ་འདེབས་པར་བགྱིའོ། གསོལ་བ་དང་བཞི། སྐྱབས་སུ་འགྲོ་བའི་ཁས་བླངས་པ་དང་ཁས་བླངས་པ་དང་དགེ་བསྙེན་གྱི་དགེ་སློང་ཉིད་ཁས་བླངས་པའི་ཚིག་བྱའོ། ཉོན་མོངས་རྒྱ་ནག་མ་ལས་ཇི་ལྟར་ལ། ལྟ་ལས་བྱུང་བ་བློ་ཡིས་སྟོང་གྱུར། ད་ནི་དེའི་ཡུལ་དུ་བདག་བྱས་ནས། རྣལ་འབྱོར་པ་ཡིས་བདག་ནི་གོམས་པར། ཟབ་པོ་དང་ནི་བྱེད་པོ་མིན་པའི་དང་། ཡོན་ཏན་ཆ་མེད་མུ་སྟེགས་རྣམས་ཀྱིས། དེ་ཡི་ཅུང་ཟད་ཅུང་ཟད་ལ་བརྟེན་ནས། མུ་སྟེགས་ཅན་རྣམས་བློ་ནི་བདག་སྟེ། མོ་གཤམ་བུ་དང་སྐྱེ་བ་དང་འདྲ་ཞིང་། དེ་ལྟར་སྐྱེས་པའི་བདག་ནི་ཡོད་མིན། འདི་ནི་ང་ཚིག་བསྟན་དུ་མི་རིགས་ལ། འདི་ནི་ཀུན་རྫོབ་ཏུ་ཡང་ཡིན་མིན། གང་ཕྱིར་བསྟན་བཅོས་བསྟན་བཅོས་ལས་འདས་ཀྱི། མུ་སྟེགས་རྣམས་ཀྱིས་གང་དེ་བསྟན་ཀྱང་། རང་གྲངས་མ་སྐྱེས་གཏན་ཚིགས་ཀྱིས་གནོད་པ། དེ་ཕྱིར་དེ་སྐྱེས་ཀུན་ཀྱང་ཡོད་མ་ཡིན། དེ་ཕྱིར་ཕུང་པོ་ལས་གཞན་བདག་མེད་དེ། ཕུང་པོ་མ་གཏོགས་གཏན་ཚིགས་མ་གྲུབ། འཇིག་རྟེན་ངག་ཅན་བློ་ཡིས་བསྟན་དུ་ཡང་། མི་འདོད་དེ་ནི་མིན་པ་དག་སྟེ། གང་དག་དུད་འགྲོ་སྐད་སྨྲ་སྐྱེས་གྱུར་པ། དེས་ཀྱང་མ་སྐྱེས་བདག་དེ་མ་མཐོང་། ངག་ཅན་དེ་དག་ལ་ཡང་འཇུག་མཐོང་སྟེ། དེས་ན་ཕུང་པོ་བདག་འགའ་མེད། དེས་ན་ཕུང་པོ་ལས་གཞན་བདག་འགའ། ཕུང་པོ་མ་གཏོགས་ཏེ། དེས་ན་ཕུང་པོ་ལས་གཞན་བདག་འགའ་མེད། དེར་བཞག་ནས། ཉོན་མོངས་ཅན་རྣམས་མ་ལུས་འཇིག་ཚོགས་ལ། ལྟ་ལས་བྱུང་བ་བློ་ཡིས་སྟོང་གྱུར། ད་ནི་དེ་ཡི་ཡུལ་དུ་བདག་བྱས་ནས། རྣལ་འབྱོར་པ་ཡིས་བདག་ནི་གོམས་པར། ཟབ་པོ་དང་ནི་བྱེད་པོ་མིན་པའི་དང་། ཡོན་ཏན་ཆ་མེད་མུ་སྟེགས་རྣམས་ཀྱིས། དེ་ཡི་ཅུང་ཟད་ཅུང་ཟད་ལ་བརྟེན་ནས། མུ་སྟེགས་ཅན་རྣམས་བློ་ནི་བདག་སྟེ། མོ་གཤམ་བུ་དང་སྐྱེ་བ་དང་འདྲ་ཞིང་། དེ་ལྟར་གྱུར་པའི་བདག་ནི་ཡོད་མིན། འདི་ནི་ང་ཚིག་བསྟན་དུ་མི་རིགས་ལ། འདི་ནི་ཀུན་རྫོབ་ཏུ་ཡང་ཡིན་མིན། གང་ཕྱིར་བསྟན་བཅོས་བསྟན་བཅོས་ལས་འདས་ཀྱི། མུ་སྟེགས་རྣམས་ཀྱིས་གང་དེ་བསྟན་ཀྱང་། རང་གྲངས་མ་སྐྱེས་གཏན་ཚིགས་ཀྱིས་གནོད་པ། དེ་ཕྱིར་དེ་སྐྱེས་ཀུན་ཀྱང་ཡོད་མ་ཡིན། དེ་ཕྱིར་ཕུང་པོ་ལས་གཞན་བདག་མེད་དེ། ཕུང་པོ་མ་གཏོགས་གཏན་ཚིགས་མ་གྲུབ། ངག་ཅན་དེ་དག་ཕུང་པོ་མ་གཏོགས་གཏན་ཚིགས་མ་གྲུབ། ངག་ཅན་དེ་དག་ལ་ཡང་འཇུག་མཐོང་སྟེ། དེས་ན་ཕུང་པོ་ལས་གཞན་བདག་འགའ་མེད། ལས་བྱུང་བའི་བློ་ཡིས་སྟོང་བྱས་ནས། བདག་ཉིད་དེའི་ཡུལ་ནི་རྟོགས་བྱས་ནས། རྣལ་འབྱོར་པ་ཡིས་བདག་ནི་གོམས་པར། ཟབ་པོ་དང་ནི་བྱེད་པོ་མིན་པའི་དང་། ཡོན་ཏན་ཆ་མེད་མུ་སྟེགས་རྣམས་ཀྱིས་བརྟགས། དེ་ཡི་ཅུང་ཟད་ཅུང་ཟད་ལ་བརྟེན་ནས། མུ་སྟེགས་རྣམས་ཀྱི་བློ་ནི་བདག་སྟེ། མོ་གཤམ་བུ་དང་སྐྱེ་བ་དང་འདྲ་ཞིང་། དེ་ལྟར་སྐྱེས་པའི་བདག་ནི་ཡོད་མིན་ཞིང་། འདི་ནི་ང་ཚིག་བསྟན་དུ་མི་རིགས་ལ། འདི་ནི་ཀུན་རྫོབ་ཏུ་ཡང་ཡོད་མིན་ཏེ། གང་ཕྱིར་བསྟན་བཅོས་བསྟན་བཅོས་ནི། ལས་འདས་ཀྱི། མུ་སྟེགས་རྣམས་ཀྱིས་གང་དག་བྱས་ཀུན་ལ། རང་གྲངས་མ་སྐྱེས་གཏན་ཚིགས་ཀྱིས་གནོད་པ། དེ་ཕྱིར་དེ་སྐྱེས་ཀུན་ཀྱང་ཡོད་མ་ཡིན། དེ་ཕྱིར་ཕུང་པོ་ལས་གཞན་བདག་འགའ་མེད། དེ་ཕྱིར་ཕུང་པོ་ལས་གཞན་བདག་འགའ་མེད། ཕུང་པོ་ལས་གཞན་བདག་གྲུབ་མེད་པའི་ཕྱིར། བདག་དེ་མང་པོ། དེ་ཕྱིར་ཕུང་པོ་ལས་གཞན་བདག་མེད་དེ། ཕུང་པོ་མ་གཏོགས་གཏན་ཚིགས་མ་གྲུབ། འཇིག་རྟེན་ངག་ཅན་བློ་ཡིས་བསྟན་དུ་ཡང་། མི་འདོད་དེ་རིགས་མིན་པ་དག་སྟེ་ཕྱིར། གང་དག་དུད་འགྲོ་སྐད་སྨྲ་སྐྱེས་གྱུར་པ། དེས་ཀྱང་མ་སྐྱེས་བདག་དེ་མ་མཐོང་ལ། ངག་ཅན་དེ་དག་ལ་ཡང་འཇུག་མཐོང་སྟེ། དེས་ན་ཕུང་པོ་ལས་གཞན་བདག་འགའ་མེད། ཕུང་པོ་ལས་གཞན་བདག་གྲུབ་མེད་པའི་ཕྱིར། བདག་ལྟ་རྨོངས་པ་ཕུང་པོ་ཁོ་ནའོ། ཁ་ཅིག་འདི་ལྟར་སྔ་ཕྱི་སེམས་ཅན། ཁ་ཅིག་འདི་ལྟར་བདག་ལྟའི་ཕུང་པོ་ནི། སྔ་ཕྱི་ཡང་དག་ཁ་ཅིག་སེམས་ཅན་འདོད། མཐུན་པ་མཐོང་བ་ཡིན། དངོས་མེད་ངོ་བོ་ཉིད་ནི་མཐུན་པ། ཡང་དག་དོན་ཡོད་གང་དེ་དེ་ཉིད་དེ། མཐོང་བ་བརྫུན་པ་ཀུན་རྫོབ་བདེན་པར། མཐོང་བ་བརྫུན་པ་རྣམ་པར་གཉིས་བསྟན་ཏེ། དབང་པོ་གསལ་དང་དབང་པོ་སྐྱོན་ལྡན། འཇིག་རྟེན་དབང་ཆེན་རྣམས་ཀྱི་ཤེས་པ་ནི། དབང་པོ་ལས་སྐྱེས་ཤེས་བྱ་ལོག་པ། ནུས་པ་མེད་པའི་དབང་པོ་འཁྲུལ་རྣམས་ཀྱིས། གཟུང་བ་གང་ཞིག་འཇིག་རྟེན་གྱིས་རྟོགས། འཇིག་རྟེན་ཉིད་ལས་དེ་ཡང་ལོག་པ་ནི། འཇིག་རྟེན་ཉིད་ལས་ལོག་པར་རྣམ་པར། མི་ཤེས་ཉིད་ཀྱིས་རབ་བསྐྱོད་མུ་སྟེགས་ཅན། རྣམས་ཀྱིས་བདག་ཉིད་ཅི་ཞིག་བརྟགས་པ། སྒྱུ་མ་སྨིག་རྒྱུ་སོགས་ལ་བརྟགས་པ་གང་། དེ་དག་འཇིག་རྟེན་ལས་ཀྱང་ཡོད་མིན། མིག་ནི་རབ་རིབ་ཅན་གྱིས་དམིགས་པ་ཡིས། རབ་རིབ་མི་ཤེས་ལ་ནི་མི་འགྱུར། དེ་བཞིན་དྲི་མེད་ཡེ་ཤེས་སྤངས་པའི་བློས། དྲི་མེད་བློ་ལ་གནོད་པ་ཡོད་མ་ཡིན། གཏི་མུག་རང་བཞིན་དེ་ཕྱིར་ཀུན་རྫོབ་སྟེ། དེ་གང་བཅོས་མིན་བདེན་པ་རྣམས་ཏེ། ཀུན་རྫོབ་དེ་ཉིད་རྟོགས་པ་སྟོང་གཞི་སྟེ། བཅོས་མར་གྱུར་པའི་དངོས་ནི་ཀུན་རྫོབ། དེར་ཀྱང་ནི་དངོས་ཀུན་ཡང་དག་རྫུན་པར་མཐོང་བ། དངོས་ཉིད་ངོ་བོ་ཉིད་ནི་རྫུན་པར་འགྱུར། ཡང་དག་མཐོང་ཡོད་གང་དེ་དེ་ཉིད། མཐོང་བ་རྫུན་པ་ཀུན་རྫོབ་བདེན་པར་གསུངས། མཐོང་བ་རྫུན་པ་རྣམ་པར་གཉིས་ཏེ། དབང་པོ་གསལ་དང་དབང་པོ་སྐྱོན་ལྡན་ནོ། སྐྱོན་ལྡན་དབང་ཅན་རྣམས་ཀྱི་ཤེས་པ། དབང་པོ་ལས་སྐྱེས་ཤེས་དེ་ལོག་པ་སྟེ། ནུས་པ་མེད་པའི་དབང་པོ་འཁྲུལ་རྣམས། གཟུང་བ་གང་ཞིག་འཇིག་རྟེན་གྱིས་རྟོགས་ཏེ། འཇིག་རྟེན་ཉིད་ལས་དེ་ཡང་ལོག་པ། འཇིག་རྟེན་ཉིད་ལས་ལོག་པར་རྣམ་པར་བྱང་། མི་ཤེས་ཀྱིས་རབ་བསྐྱོད་མུ་སྟེགས། རྣམས་ཀྱིས་བདག་ཉིད་ཅི་ཞིག་བརྟགས་པ་དང་། སྒྱུ་མ་སྨིག་རྒྱུ་སོགས་ལ་བརྟགས་པ། དེ་དག་འཇིག་རྟེན་ལས་ཀྱང་ཡོད་མིན་ཉིད། མིག་ནི་རབ་རིབ་ཅན་གྱིས་དམིགས་པ། རབ་རིབ་མི་ཤེས་ལ་ནི་མི་འཇིག་ལྟར། དེ་བཞིན་དྲི་མེད་ཡེ་ཤེས་སྤངས་པ། དྲི་མེད་བློ་ལ་གནོད་པ་ཡོད་མ་ཡིན། གཏི་མུག་རང་བཞིན་དེ་ཕྱིར་ཀུན་རྫོབ། དེ་གང་བཅོས་མིན་བདེན་པ་རྣམས་ཏེ་ནི། ཀུན་རྫོབ་བདེན་ཞེས་རྟོགས་པར་གྱུར་པ། བཅོས་མར་གྱུར་པའི་དངོས་ནི་ཀུན་རྫོབ་ཏུ། དངོས་ཀུན་ཡང་དག་རྫུན་པར་མཐོང་བ་ཡིས། དངོས་ཉིད་ངོ་བོ་ཉིད་ནི་རྫུན་པར་འགྱུར། ཡང་དག་མཐོང་ཡོད་གང་དག་དེ་ཉིད་དེ། མཐོང་བ་རྫུན་པ་ཀུན་རྫོབ་བདེན་པར་གསུངས། མཐོང་བ་རྫུན་པ་རྣམ་པ་གཉིས་འདུས་ཏེ། དབང་པོ་གསལ་དང་དབང་པོ་སྐྱོན་ལྡན་ནོ། སྐྱོན་ལྡན་དབང་ཅན་རྣམས་ཀྱི་ཤེས་པ། དབང་པོ་ལས་སྐྱེས་ཤེས་དེ་ལོག་པར་འདོད། ནུས་པ་མེད་པའི་དབང་པོ་འཁྲུལ་རྣམས་ཀྱིས། གཟུང་བ་གང་ཞིག་འཇིག་རྟེན་གྱིས་རྟོགས་ཏེ། འཇིག་རྟེན་ཉིད་ལས་དེ་ཡང་ལོག་པ། འཇིག་རྟེན་ཉིད་ལས་ལོག་པར་རྣམ་པར་གཞག། མི་ཤེས་ཉིད་ཀྱིས་རབ་བསྐྱོད་མུ་སྟེགས་ཅན། རྣམས་ཀྱིས་བདག་ཉིད་ཅི་ཞིག་བརྟགས་པ། སྒྱུ་མ་སྨིག་རྒྱུ་སོགས་ལ་བརྟགས་པ་གང་། དེ་དག་འཇིག་རྟེན་ལས་ཀྱང་ཡོད་མིན། མིག་ནི་རབ་རིབ་ཅན་གྱིས་དམིགས་པ་ཡིས། རབ་རིབ་མི་ཤེས་ལ་ནི་མི་འཇིག་ལྟར། དེ་བཞིན་དྲི་མེད་ཡེ་ཤེས་སྤངས་པའི་བློ། དྲི་མེད་བློ་ལ་གནོད་པ་ཡོད་མ་ཡིན། གཏི་མུག་རང་བཞིན་དེ་ཕྱིར་ཀུན་རྫོབ་སྟེ། དེ་གང་བཅོས་མིན་བདེན་པ་རྣམས་ཏེ། ཀུན་རྫོབ་བདེན་ཞེས་རྟོགས་པར་གྱུར་དང་སྟེ། བཅོས་མར་གྱུར་པའི་དངོས་ནི་ཀུན་རྫོབ་ཏུ། ཤི་ཁ་ར་ཀེ་ཏུ་མ་ཏི་མ་ག་ཨ་བ་ཏཱ་ར་ན་མ་བྷེ། དབུ་མ་ལ་འཇུག་པ་ཞེས་བྱ་བ་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ། ཉན་ཐོས་སངས་རྒྱས་འབྲས་རྣམས་ལྟུང་བ་བརྒྱད། སངས་རྒྱས་བྱང་ཆུབ་སེམས་དཔའ་ལས་འཁྲུངས། སྙིང་རྗེའི་སེམས་དང་གཉིས་སུ་མེད་བློ་དང་། བྱང་ཆུབ་སེམས་ནི་རྒྱལ་སྲས་རྣམས་ཀྱི། གང་ཞིག་མཚན་ཉིད་རྒྱལ་བའི་ལོ་ཏོག་ཕུན་ཚོགས་ཏེ། ས་བོན་དང་ནི་སྤེལ་ལ་ཆོས་གྲགས་ཡོད། ལོངས་སྤྱོད་གནས་ལ་སྨིན་པ་ལྟ་བུ་དེར་གྱུར་པ། དེ་ཕྱིར་བདག་གིས་ཐོག་མ་ཉིད་ཀྱི། དང་པོ་སྔར་བཞིན་བདག་ལ་ཤེས་གྱུར་ཅིང་། བདག་གིས་བདེ་གཤེགས་དངོས་ལ་ཕྱག་བགྱི། གཟུགས་ཅན་སྤྱན་དང་རང་དབང་མེད་པ་ཡི། འགྲོ་ལ་སྙིང་རྗེའི་རྒྱུ་གང་དེ་ལ། འགྲོ་བ་ཡི་བའི་ཆོས་དབྱིངས་ནམ་མཁའི་ཟླ་བ། ལུས་དང་རང་བཞིན་གཉིས་ཀྱིས་སྟོང་པར་མཐོང་བ་ཡི། རྒྱལ་བའི་སྲས་པོ་དེ་ཡི་སེམས་ངལ་འགྲོ་བ། རྣམ་པར་གྲོལ་བར་བྱེད་ཕྱིར་སྙིང་རྗེའི་དབང་གྱུར། ཀུན་ཏུ་བཟང་པོ་སྨོན་པའི་རང་ངོས་དགའ་བ་ལ། རབ་ཏུ་གནས་པ་དེ་ནི་དང་པོ་ཞེས་བྱའོ། དེ་ནས་གསུངས་ཏེ་དེ་ནི་རྟོགས་པར་གྱུར་པ་ཡི། བྱང་ཆུབ་སེམས་དཔའ་ཞེས་བྱའི་སྒྲ་ནི། དེ་ནི་དེ་བཞིན་གཤེགས་པ་རྣམས་ཀྱི་རིགས་སུའང་སྐྱེས་པ། འདི་ནི་ཀུན་ཏུ་སྦྱོར་བ་གསུམ་པོ་ཐམས་ཅད་སྤངས་པ། བྱང་ཆུབ་སེམས་དཔའ་དེ་ནི་དགའ་བ་མཆོག་ཏུ་གྱུར་ཀྱང་། འཇིག་རྟེན་ཁམས་ཀྱང་ཀུན་ནས་གཡོ་བར་ནུས་པར་གྱུར་པ། ས་ནས་ས་ནི་ཕྱིན་ཅི་གོང་མ་རབ་ཏུ་འགྲོ་བ། དེ་ཚེ་དེ་ཡི་ངན་འགྲོའི་ལམ་རྣམས་མཐའ་དག་འགག་པ། དེ་ཚེ་དེ་ཡི་སོ་སོར་སྐྱེ་བོའི་བསོད་ནམས་ཐམས་ཅད། འདི་ནི་འཕགས་པ་རྒྱལ་བ་ཇི་ལྟར་དེ་ལྟར་ཉེ་བར་བསྟན། དེར་བཤད་ནས། རྒྱ་གར་སྐད་དུ་མ་ཏི་མ་ག་ཨ་བ་ཏཱ་ར། བོད་སྐད་དུ་དབུ་མ་ལ་འཇུག་པ་ཞེས་བྱ་བ་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ། ཉན་ཐོས་སངས་རྒྱས་འབྲས་རྣམས་ལྟུང་བ། སངས་རྒྱས་བྱང་ཆུབ་སེམས་དཔའ་ལས་འཁྲུངས་ཤིང་། སྙིང་རྗེའི་སེམས་དང་གཉིས་སུ་མེད་བློ། བྱང་ཆུབ་སེམས་ནི་རྒྱལ་སྲས་རྣམས་ཀྱི་རྒྱུ། གང་ཞིག་མཚན་ཉིད་རྒྱལ་བའི་ལོ་ཏོག་ཕུན་ཚོགས། ས་བོན་དང་ནི་སྤེལ་ལ་ཆོས་གྲགས་ཡུན་རིང་། ལོངས་སྤྱོད་གནས་ལ་སྨིན་པ་ལྟ་བུ་དེར་གྱུར་པ། དེ་ཕྱིར་བདག་གིས་ཐོག་མ་ཉིད་ཀྱི་བསྟོད་པར། དང་པོ་སྔར་བཞིན་བདག་ལ་ཤེས་གྱུར་ཅིང་། བདག་གིས་བདེ་གཤེགས་དངོས་ལ་ཕྱག་བགྱི། གཟུགས་ཅན་སྤྱན་དང་རང་དབང་མེད་པ་ཡི། འགྲོ་ལ་སྙིང་རྗེའི་རྒྱུ་གང་དེ་ལ། འགྲོ་བ་ཡི་བའི་ཆོས་དབྱིངས་ནམ་མཁའི་ཟླ་བ། ལུས་དང་རང་བཞིན་གཉིས་ཀྱིས་སྟོང་པར་མཐོང་བ། རྒྱལ་བའི་སྲས་པོ་དེ་ཡི་སེམས་ངལ་འགྲོ་བ། རྣམ་པར་གྲོལ་བར་བྱེད་ཕྱིར་སྙིང་རྗེའི་དབང་གྱུར། ཀུན་ཏུ་བཟང་པོ་སྨོན་པའི་རང་ངོས་དགའ་བ། རབ་ཏུ་གནས་པ་དེ་ནི་དང་པོ་ཞེས་བྱའོ། དེ་ནས་གསུངས་ཏེ་དེ་ནི་རྟོགས་པར་གྱུར་པ། བྱང་ཆུབ་སེམས་དཔའ་ཞེས་བྱའི་སྒྲ་ཉིད་ཀྱིས་ནི། དེ་ནི་དེ་བཞིན་གཤེགས་པ་རྣམས་ཀྱི་རིགས་སུ་སྐྱེས་པ། འདི་ནི་ཀུན་ཏུ་སྦྱོར་བ་གསུམ་པོ་ཐམས་ཅད་སྤངས་པ། བྱང་ཆུབ་སེམས་དཔའ་དེ་ནི་དགའ་བ་མཆོག་ཏུ་གྱུར་ཀྱང་། འཇིག་རྟེན་ཁམས་ཀྱང་ཀུན་ནས་གཡོ་བར་ནུས་པ། ས་ནས་ས་ནི་ཕྱིན་ཅི་གོང་མ་རབ་ཏུ། དེ་ཚེ་དེ་ཡི་ངན་འགྲོའི་ལམ་རྣམས་མཐའ་དག་འགག་པ། དེ་ཚེ་དེ་ཡི་སོ་སོར་སྐྱེ་བོའི་བསོད་ནམས་ཐམས་ཅད་ཟད། དེ་ནི་འཕགས་པ་རྒྱལ་བ་ཇི་ལྟར་དེ་ལྟར་ཉེ་བར་བསྟན། ཐམས་ཅད་ཇི་སྙེད་ཀྱི་ལུས་ཁམས་སུ་གཏོགས་ཏེ། ས་གང་དུ་ནི་དཔེར་ན་ཕྱི་རོལ་ཡུལ་ལས་འགྲོ་བ་ལ་སོགས་ལ་ལ་ངེས་པར་རྟོགས་པ་དོན་གྱུར་པ། བདེ་གཤེགས་དག་གིས་ཐོག་མ་ཉིད་ཀྱིས་ཐོབ་པ། དང་པོ་ང་ཞེས་བདག་ལ་ཞེན་གྱུར་ཏེ། བདག་གི་རྗེས་སུ་ང་ལ་ཞེན་ཡོད་པ། གཟུགས་སོགས་ཇི་ལྟར་རུང་བ་མེད་པ་ཡི། འགྲོ་ལ་སྙིང་རྗེ་སྐྱེ་བ་འདི་ལ་འགྲོ་བ་གྲོལ་བ་ཡོད་པ་ཁྱོད་ལ་མི་དགེ་བ། དེ་དག་རེ་ཞིག་ཉིད་ཀྱིས་སྟོང་པར་ཐོབ་པ་ཡི། རྒྱལ་བའི་སྲས་པོ་དེ་ཡི་གསང་སྔགས་འགྲོ་བ་རྣམས། རྣམ་པར་གྲོལ་བ་ཇི་བཞིན་ཉིད་དུ་འོང་དུ་ཞུ་བའི་ཀུན་ཏུ་བཟང་པོ་སྨོན་ལམ་གང་། བཀའ་སྩལ་པ་དེ་ནི་དང་པོ་ཞེས་བྱའོ། མ་ན་ཡང་ཆོས་རྣམས་ཀུན། རྨི་ལམ་ལྟ་བུར་བདག་ལ་གསུངས། སེམས་མ་ཞེན་པའི་ཆོས་ལས། རྣམ་པ་12་རྟག་ཏུ་ཤེས། འཛམ་བུའི་གླིང་གི་སྐྱེ་བོ། སངས་རྒྱས་ཆོས་འཕེལ་མཁན་ལ་གསུངས། སྣང་བ་དུ་ནི་དཔེ་ལྡན། རྣམ་པའི་16་བདག་ཉིད་དུ། ཀུན་གྱི་གཉིས་སུ་ཕྱེ་ན། ཡོངས་སུ་རྫོགས་པ་བླ་མེད་པ། སེམས་ཅན་དོན་ཡང་མེད་དོ། བསྟན་པ་བཞི་ནི་མངོན་པར་བརྗོད། མིག་གཅིག་པ་དང་སྟོང་པ། སྟོང་ཉིད་གསུམ་དང་དཔེ་ལྡན་ནས། བསོད་ནམས་མང་པོ་ཉིད་ཀྱིས། རྟེན་ཅིང་ཡོངས་སུ་གྲགས་པ་ཡིན། འཇུག་པ་དང་ནི་ལྡོག་པ། གཟུང་བའི་རྣམ་རྟོག་སོ་སོ་སྟེ། དགུ་ཡི་བདག་ཉིད་ཅེས་བྱ། མུན་པའི་བདག་ཉིད་དག་ཅེས་བྱ། སོ་སོར་སྐྱེ་བོ་གང་ཡིན། སེམས་ཅན་བྱ་དང་བདག་ཡོད་པར། རྣམ་རྟོག་འཛིན་པ་གང་དུ་སྟེ། དེར་བཞག་ནས་རྨི་ལམ་ན་ཡང་ཆོས་རྣམས། རྨི་ལམ་ལྟ་བུར་བདག་ལ་གསུངས། སེམས་མ་ཞེན་པའི་ཆོས་པས། རྣམ་པ་12་རྟག་ཏུ་ཤེས། འཛམ་བུའི་གླིང་གི་སྐྱེ་བོ། སངས་རྒྱས་ཆོས་འཕེལ་མཁན་ལ་གསུངས། སྣང་བ་དུ་ནི་དཔེ་ལྡན། རྣམ་པའི་16་བདག་ཉིད་དུ། ཀུན་གྱི་གཉིས་སུ་ཕྱེ་ན། ཡོངས་སུ་རྫོགས་པ་བླ་མེད་པ། སེམས་ཅན་དོན་ཡང་མེད་དོ། བསྟན་པ་བཞི་ནི་མངོན་པར་བརྗོད། གླེང་གཞི་བ་དང་སྟོང་དང་། སྟོང་ཉིད་གསུམ་དང་དཔེ་ལྡན་ནས། བསོད་ནམས་མང་པོ་ཉིད་ཀྱིས། རྟེན་ཅིང་ཡོངས་སུ་གྲགས་པ་ཡིན། འཇུག་པ་དང་ནི་ལྡོག་པ། གཟུང་བའི་རྣམ་རྟོག་སོ་སོ་སྟེ། དགུ་ཡི་བདག་ཉིད་ཅེས་བྱ། མུན་པའི་བདག་ཉིད་དག་ཅེས་བྱ། སོ་སོར་སྐྱེ་བོ་གང་ཡིན། སེམས་ཅན་བྱ་དང་བདག་ཡོད་པར། རྣམ་རྟོག་འཛིན་པ་གང་དུ། དེ་དག་སོ་སོའི་དགུ་བདག་ཉིད། འཛམ་བུ་གླིང་གི་སྐྱེ་བོ་ངས། འཛམ་བུ་གླིང་གི་སྐྱེ་བོ་ངས། འདི་ནི་རྣམ་པ་གསུམ་དུ་འདུས། མེད་པའི་རྣམ་པ་ནི་གསུམ་སྟེ། མི་གཡོ་བ་ཡི་རྣམ་པའི། བདེན་པ་སོ་སོ་ལ་བཞི་དང་། ལམ་ལ་བརྟེན་ནས་བྱུང་བར། རྒྱུ་དང་ལམ་དང་སྡུག་བསྔལ་དང་། འགོག་པ་ལ་ནི་གོ་རིམ། དེ་དག་བརྒྱད་དང་བདུན་དང་ནི། ལྔ་དང་16་བྱེ་བྲག་དྲན་པ་ཉེར་བཞག་ནི་གསུམ་སྟེ། སངས་རྒྱས་རྣམ་པའི་རྟག་ཏུ། ལམ་གྱི་བདེན་པའི་འཇིག་རྟེན་པ་ལ། ཀུན་གྱི་གསུམ་དུ་ཕྱེ་བས། སློབ་མ་བྱང་ཆུབ་སེམས་དཔའ་དང་། སངས་རྒྱས་རྣམས་ལ་རིགས་ཀྱི། 37 དང་34། 39 དག་ཏུ། ཞེས་དེར་བཞག་ནས། ཇི་བཞིན་པ་ཡི་བྱེ་བྲག་རྣམས། རྣམ་པ་22། ཇི་བཞིན་པ་ཡི་བྱེ་བྲག་ཇི་བཞིན་པ་ཡི་བྱེ་བྲག་ནི་ཀུན། ཇི་བཞིན་པ་ཡི་བྱེ་བྲག་རྣམ་པ་432 ཏེ། ཀུན་གྱི་གཉིས་ནི་རྣམ་གསུམ། འདི་ནི་རྣམ་པ་གསུམ་དུ་འདུས། མེད་པའི་རྣམ་པ་ནི་གསུམ། མི་གཡོ་བ་ཡི་རྣམ་པའི་བར། བདེན་པ་སོ་སོ་ལ་བཞི། ལམ་ལ་བརྟེན་ནས་བྱུང་བར་བཤད། རྒྱུ་དང་ལམ་དང་སྡུག་བསྔལ། འགོག་པ་ལ་ནི་གོ་རིམ་བཞིན། དེ་དག་བརྒྱད་དང་བདུན་དང་། ལྔ་དང་16་བྱེ་བྲག་སོགས། དྲན་པ་ཉེར་བཞག་ནི་གསུམ། སངས་རྒྱས་རྣམ་པའི་མཐར་ཐུག་ན། ལམ་གྱི་བདེན་པའི་འཇིག་རྟེན། ཀུན་གྱི་གསུམ་དུ་ཕྱེ་བས་ན། སློབ་མ་བྱང་ཆུབ་སེམས་དཔའ། སངས་རྒྱས་རྣམས་ལ་རིམ་བཞིན། 37 དང་30། 39 དག་ཏུ་ཞེས། ཇི་བཞིན་པ་ཡི་བྱེ་བྲག་རྣམས། རྣམ་པ་432། རྣམ་པ་432 ཏེ། ཀུན་གྱི་གཉིས་ཀྱི་རྣམ་གསུམ། མེད་པའི་རྣམ་པ་ནི་གསུམ། འདི་ནི་རྣམ་པ་གསུམ་སྟེ། འདི་ནི་རྣམ་པ་གསུམ་སྟེ། མེད་པའི་རྣམ་པ་ནི་གསུམ་སྟེ། མི་གཡོ་བ་ཡི་རྣམ་པའི་བདེན་པ་སོ་སོ་ལ་བཞི། བདེན་པ་སོ་སོ་ལ་བཞི་དང་། ལམ་ལ་བརྟེན་ནས་བྱུང་བར་བཤད། རྒྱུ་དང་ལམ་དང་སྡུག་བསྔལ། འགོག་པ་ལ་ནི་གོ་རིམ། དེ་དག་བརྒྱད་དང་བདུན་དང་ནི། ལྔ་དང་16་བྱེ་བྲག་དྲན་པ་ཉེར་བཞག་ནི་གསུམ་སྟེ། སངས་རྒྱས་རྣམས་ཀྱི་མཐར་ཐུག་ལམ་གྱི་བདེན་པ་འཇིག་རྟེན་པ། ཀུན་གྱི་གསུམ་གྱི་ཕྱེ་བ། སློབ་མ་བྱང་ཆུབ་སེམས་དཔའ། སངས་རྒྱས་རྣམས་ལ་རིམ་བཞིན་ཏེ། 37 དང་34། 39 དག་ཏུ་ཞེས། ཅེས་སོགས་དང་། ལམ་དང་བྱམས་ལ་སོགས་པ་དང་། དམིགས་པ་མེད་དང་ལྡན་པ། སྒོ་གསུམ་རྣམ་པར་དག་པ་དང་། ཆེད་དུ་བྱ་དང་དངོས་གཞི། རྣམ་ཀུན་མཁྱེན་པའི་ཚུལ་ལ་ནི། འཇུག་པའི་སྒྲུབ་པ་དེ་བཞིན། གཟིགས་པ་ཡིན་པར་ཤེས་པར་བྱ། ཙིཏྟ་ཅན་ལ་སོགས་པ། ཞི་གནས་ལྷག་མཐོང་བྱེད་པ་དང་། ཟུང་དུ་འབྲེལ་བའི་ལམ་གང་། ཐབས་ལ་མཁས་པ་གང་ཡིན་དང་། ཡེ་ཤེས་དང་ནི་བསོད་ནམས། ལམ་དང་གཟུངས་དང་ས་བཅུ་དང་། གཉེན་པོ་ཚོགས་ཀྱི་སྒྲུབ་པ། རིམ་པ་ཡིན་པར་ཤེས་པར་བྱ། དེར་བཞག་ནས་བསམ་གཏན་གཟུགས་མེད་ཅེས་སོགས། ལམ་དང་བྱམས་ལ་སོགས་པ་དང་། དམིགས་པ་མེད་དང་ལྡན་པ། སྒོ་གསུམ་རྣམ་པར་དག་པ་དང་། ཆེད་དུ་བྱ་དང་དངོས་གཞི། རྣམ་ཀུན་མཁྱེན་པའི་ཚུལ་ལ་ནི། འཇུག་པའི་སྒྲུབ་པ་དེ་བཞིན། གཟིགས་པ་ཡིན་པར་ཤེས་པར་བྱ། ཙིཏྟ་ཅན་ལ་སོགས་པ། ཞི་གནས་ལྷག་མཐོང་བྱེད་པ་དང་། ཟུང་དུ་འབྲེལ་བའི་ལམ་གང་། ཐབས་ལ་མཁས་པ་གང་ཡིན་དང་། ཡེ་ཤེས་དང་ནི་བསོད་ནམས། ལམ་དང་གཟུངས་དང་ས་བཅུ་དང་། གཉེན་པོ་ཚོགས་ཀྱི་སྒྲུབ་པ། རིམ་པ་ཡིན་པར་ཤེས་པར་བྱ། བསམ་གཏན་གཟུགས་མེད་ཅེས་སོགས་དང་། ལམ་དང་བྱམས་ལ་སོགས་པ་དང་། དམིགས་པ་མེད་དང་ལྡན་པ་དང་། སྒོ་གསུམ་རྣམ་པར་དག་པ། ཆེད་དུ་བྱ་དང་དངོས་གཞི་དང་། རྣམ་ཀུན་མཁྱེན་པའི་ཚུལ་ལ་ནི། འཇུག་པའི་སྒྲུབ་པ་དེ་བཞིན། གཟིགས་པ་ཡིན་པར་ཤེས་པར་བྱ། ཙིཏྟ་ཅན་ལ་སོགས་ལ་བརྩོན། ཞི་གནས་ལྷག་མཐོང་བྱེད་པ། ཟུང་དུ་འབྲེལ་བའི་ལམ་གང་དང་། ཐབས་ལ་མཁས་པ་གང་ཡིན། ཡེ་ཤེས་དང་ནི་བསོད་ནམས་དང་། ལམ་དང་གཟུངས་དང་ས་བཅུ། གཉེན་པོ་ཚོགས་ཀྱི་སྒྲུབ་པ་ཡི། རིམ་པ་ཡིན་པར་ཤེས་པར་བྱ། ཕེབས། དབང་པོ་རྟུལ་དང་རྣོན་པོ་དང་། དད་དང་གཏོང་དང་རིག་གནས། བར་ཆད་གཅིག་པར་གྱུར་ནས་དང་། བྱེད་དང་བྱེད་མིན་དབང་མེད། འཁོར་གསུམ་སྲིད་རྩེའི་རྩ་མདུད་གྲོལ། གཟུགས་ཀྱི་ཕྱོགས་སུ་མཐོང་བ། ཆོས་ལ་ཞི་ལྷོད་མངོན་སུམ་བྱེད། བསེ་རུ་དང་ནི་སྨིག་རྒྱུ། དམིགས་པ་དང་ནི་རྣམ་པ་དང་། རྒྱུ་དང་ཡོངས་སུ་འཛིན་པ། བྱང་ཆུབ་སེམས་དཔའ་སྐྱོབ་པ་ཡི། གྲོགས་སུ་བདག་ཉིད་ཇི་བཞིན། རྣམ་རྟོག་བཞི་པོ་དང་ལྡན་པ། ཆུང་དང་འབྲིང་དང་ཆེན་པོ། ཡོན་ཏན་སོ་སོར་བརྟགས་པ་དང་། ཆད་པ་དག་ལས་ཁྱད་པར། དམིགས་པ་མི་རྟག་ལ་སོགས་པ། བདེན་པའི་གཏན་ཚིགས་ཏེ། རྣམ་པ་མངོན་ཞེན་ལ་སོགས་པའོ། ཐེག་པ་30་ཐོབ་པའི། གཟུགས་སོགས་སྡུག་ཀུན་གནས་གྲང་དང་། གནས་དང་བདག་དང་ཆོས་དང་། གཟུགས་སོགས་དམིགས་གནས་དེ་དག་ནི། དེ་ཡི་ངོ་བོ་རང་བཞིན། དེ་དག་གཅིག་གི་རང་བཞིན་གྱིས། དེ་ནི་དགེ་འདུན་ཉི་ཤུ་རེད་བ། དེ་ནི་ཐེག་པ་30་ཐོབ་པའི་རྒྱུ་རེད། ཁྱེད་ཁ་ཆེ་སླེབས་མེད། ཐེག་པ་30་ཐོབ་པའི་རྒྱུ་ལ་རེད། ངས་འདི་ཟེར། དངོས་གནས་བྱས་ན་མང་སོང་ན་སྐྱོ་ཤག་སོང་། ཕུང་པོ་དུས་དང་རྣམ་པ་དང་། དེ་དག་དོན་དུ་རིག་གནས། གང་ཞིག་གཅིག་པར་སྐྱེ་གནས་དང་། ཆད་དང་ཆད་མིན་དབང་མིན། ཁམས་གསུམ་སྲིད་རྩེའི་མཐར་ཐུག་འགྲོ། གཟུགས་ཀྱི་ཀྱང་ཀྱང་མཐོང་བ། ཆད་ལ་ཞི་ལུས་མངོན་སུམ་བྱེད། སྲིད་རོལ་དང་ནི་ཉེར་ཞུགས། དམིགས་པ་དང་ནི་རྣམ་པ་དང་། རྒྱུ་དང་ཡོངས་སུ་འཛིན་པ། བྱང་ཆུབ་སེམས་དཔའ་སྐྱོབ་པ་ཡི། དྲོད་སོགས་བདག་ཉིད་ཇི་བཞིན། རྣམ་རྟོག་ཞི་འགོག་བདེན་བདེན་པ། ཆུང་དང་འབྲིང་དང་ཆེན་པོ། ཡིད་བདེ་སོ་སོར་བརྟགས་པ་དང་། བཅས་པ་དག་ལས་ཁྱད་པར། དམིགས་པ་མི་རྟག་ལ་སོགས་པ། བདེན་པའི་གཏན་ཚིགས་དེ་ཡི། རྣམ་པ་མངོན་ཞེན་ལ་སོགས། ཐེག་པ་30་ཐོབ་པའི་རྒྱུ། ཕུང་པོ་དུས་དང་རྣམ་པ་དང་། དེ་དག་དོན་དུ་རིག་གནས་དང་། ཆད་དང་ཆད་མིན་དབང་མིན་འགྲོ། ཁམས་གསུམ་སྲིད་རྩེའི་མཐར་ཐུག་འགྲོ། གཟུགས་ཀྱི་ཀྱང་ཀྱང་མཐོང་བ་ཡི། ཆད་ལ་ཞི་ལུས་མངོན་སུམ་བྱེད། སྲིད་རོལ་དང་ནི་ཉེར་ཞུགས་པ། དམིགས་པ་དང་ནི་རྣམ་པ་དང་། རྒྱུ་ནི་ཡོངས་སུ་འཛིན་པ་ཡི། བྱང་ཆུབ་སེམས་དཔའ་སྐྱོབ་པ་ཡི། དྲོད་སོགས་བདག་ཉིད་ཇི་བཞིན་ནི། རྣམ་རྟོག་ཞི་འགོག་བདེན་བདེན་པ། ཆུང་དང་འབྲིང་དང་ཆེན་པོ་ཡི། ཡིད་བདེ་སོ་སོར་བརྟགས་པ་དང་། བཅས་པ་དག་ལས་ཁྱད་པར། དམིགས་པ་མི་རྟག་ལ་སོགས་པ། བདེན་པའི་གཏན་ཚིགས་དེ་ཡི་ནི། རྣམ་པ་མངོན་ཞེན་ལ་སོགས་པའོ། ཐེག་པ་30་ཐོབ་པའི་རྒྱུ། ཐོབ་པའི་བྱང་ཆུབ། དེ་དང་དེ་ནི་མདོ་བཞིན་དུ། བསྡུས་དང་རྒྱས་པའི་སྒོ་ནས། དེ་ཡང་ས་སྲིད་ཟླ་བ་མེ། གཏེར་དང་རིན་ཆེན་འབྱུང་གནས། རྡོ་རྗེ་རིན་མེད་བཤེས་གཉེན་དང་། ཡིད་བཞིན་ནོར་བུ་ཉི་མ། རྒྱལ་པོ་གསེར་དང་གླང་པོ་ཆེ། བྱམས་པ་པདྨའི་ཆུ་དང་། སྒྲ་སྙན་ཆུ་བོ་སྤྲིན་རྣམས་ཀྱི། རྣམ་པ་22་སོ། དེར་བཞག་ནས་སེམས་བསྐྱེད་པ་ནི་བཤེས་སྤྲིང་། ཡང་དག་རྫོགས་པའི་བྱང་ཆུབ་ཏུ། དེ་དང་དེ་ནི་མདོ་བཞིན། བསྡུས་དང་རྒྱས་པའི་སྒོ་ནས་བརྗོད། དེ་ཡང་ས་སྲིད་ཟླ་བ། གཏེར་དང་རིན་ཆེན་འབྱུང་གནས་སོགས། རྡོ་རྗེ་རིན་མེད་བཤེས་གཉེན། ཡིད་བཞིན་ནོར་བུ་ཉི་མ་ཀླུ། རྒྱལ་པོ་གསེར་དང་གླང་པོ། བྱམས་པ་པདྨའི་ཆུ་དང་ནི། སྒྲ་སྙན་ཆུ་བོ་སྤྲིན་རྣམས་ཀྱི། རྣམ་པ་22་སོ། སེམས་བསྐྱེད་པ་ནི་བཤེས་སྤྲིང་། ཡང་དག་རྫོགས་པའི་བྱང་ཆུབ་ཏུ། དེ་དང་དེ་ནི་མདོ་བཞིན་དུ། བསྡུས་དང་རྒྱས་པའི་སྒོ་ནས་བརྗོད། དེ་ཡང་ས་སྲིད་ཟླ་བ་མེ། གཏེར་དང་རིན་ཆེན་འབྱུང་གནས་སོགས། རྡོ་རྗེ་རིན་མེད་བཤེས་གཉེན་དང་། ཡིད་བཞིན་ནོར་བུ་ཉི་མ་ཀླུ། རྒྱལ་པོ་གསེར་དང་གླང་པོ་ཆེ། བྱམས་པ་པདྨའི་ཆུ་དང་། སྒྲ་སྙན་ཆུ་བོ་སྤྲིན་རྣམས་ཀྱི། རྣམ་པ་22་སོ། སེམས་བསྐྱེད་པ་དང་སྡོམ་པ་དང་། ངེས་འབྱིན་ཡིད་ཀྱི་ལམ་བཞི་དང་། སྒྲུབ་པ་ཡི་ནི་བསྟན་བཅོས་པ། ཆོས་ཀྱི་དབྱིངས་ཀྱི་རང་བཞིན་དང་། དམིགས་པ་དེ་དག་ཚིག་དང་ནི། བག་ཆགས་བཅས་པའི་བྱ་བ་དང་། ཚུལ་ནི་ངེས་པར་འབྱིན་ཏེ། ཐུབ་པའི་ལམ་གྱི་ཕྱི་མ་ཉིད། མོས་པ་པོ་ཆེ་ལ་སོགས་དང་། རྒྱ་གར་གྱི་ཟླ་བའི་ས་མ་ཡ། ལང་ཀར་རྣམ་པར་ཐལ་འགྱུར་བར། ཕུང་པོ་འདུ་ཤེས་ཤ་སྟག་བོད་ཀྱི་དོན་དུ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མན་ངག་བསྟན་བཅོས་མངོན་པར་རྟོགས་པའི་རྒྱན་ཅེས་བྱ་བ། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ། ཉན་ཐོས་ཞི་བ་འཚོལ་རྣམས་ཀུན་ཤེས་སྙིང་རྗེ་ཉེར་ཞིའི་ཕྲིན་ལས་གང་ཡིན། འགྲོ་ལ་ཕན་པར་བྱེད་རྣམས་ལམ་ཤེས་ཉིད་ཀྱིས་འཇིག་རྟེན་དོན་སྒྲུབ་བྱེད་པ། གང་དང་ཡང་དག་ལྡན་པའི་མཐུ་རྣམས་རྣམ་པ་ཀུན་ལྡན་སྣ་ཚོགས་དུས་སུ། ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་བཅས་སངས་རྒྱས་ཀྱི་ནི་ཡུམ་དེ་ལ་ཕྱག་འཚལ། རྣམ་པ་ཐམས་ཅད་མཁྱེན་ཉིད་ལ། བརྟེན་པས་དེ་ལས་བཤད་པ། གཞན་གྱིས་མྱོང་བ་མ་ཡིན་ཏེ། ཆོས་སྤྱོད་བཅུ་ཡི་བདག་ཉིད། ལུང་བསྟན་དྲན་པ་ལ་བཞག་ནས། བློ་དང་ལྡན་པས་མཐོང་འགྱུར། བདེ་བླག་ཏུ་ནི་རྟོགས་པ་ཞེས། བྱ་བ་བརྩོན་པའི་དགོངས་པ། ཤེས་རབ་ཕ་རོལ་ཕྱིན་པ་ནི། དངོས་པོ་བརྒྱད་ཀྱི་ཡང་དག་རྣམ་ཀུན་མཁྱེན་ཉིད་ལམ་ཤེས་ཉིད། དེ་ནི་ཐམས་ཅད་ཤེས་པ། རྣམ་ཀུན་མངོན་རྫོགས་རྟོགས་པ་དང་། རྩེ་མོ་ཆེན་པོའི་རྟོགས། རྣམ་པ་12་དག་ཏུ་བཤད། དེར་ཀྱང་རྒྱ་གར་སྐད་དུ་ཨ་བྷི་ས་མ་ཡ། ལང་ཀར་རྣམ་པ་པ་ར་མི་ཏ་ཡོ་པ་དེ་ཤ་ཤ་ད་བོད་སྐད། རྒྱ་གར་སྐད་དུ་ཨ་བྷི་ས་མ་ཡ་ལ། ལ་མ་ཏྲ་ཛྙཱ་པ་ར་མི་ཏ་ཡོ་པ་དེ་ཤ་ཤ་ད་བོད་སྐད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མན་ངག་བསྟན་བཅོས་མངོན་པར་རྟོགས་པའི་རྒྱན་ཅེས་བྱ་བ། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ། ཉན་ཐོས་ཞི་བ་འཚོལ་རྣམས་ཀུན་ཤེས་སྙིང་རྗེ་ཉེར་ཞིའི་ཕྲིན་ལས་གང་ཡིན། འགྲོ་ལ་ཕན་པར་བྱེད་རྣམས་ལམ་ཤེས་ཉིད་ཀྱིས་འཇིག་རྟེན་དོན་སྒྲུབ་བྱེད་པ། གང་དང་ཡང་དག་ལྡན་པའི་མཐུ་རྣམས་རྣམ་པ་ཀུན་ལྡན་སྣ་ཚོགས་དུས་སུ། ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་བཅས་སངས་རྒྱས་ཀྱི་ནི་ཡུམ་དེ་ལ་ཕྱག་འཚལ། རྣམ་པ་ཐམས་ཅད་མཁྱེན་ཉིད་ལ། བརྟེན་པས་དེ་ལས་བཤད་པ། གཞན་གྱིས་མྱོང་བ་མ་ཡིན་ཏེ། ཆོས་སྤྱོད་བཅུ་ཡི་བདག་ཉིད། ལུང་བསྟན་དྲན་པ་ལ་བཞག་ནས། བློ་དང་ལྡན་པས་མཐོང་འགྱུར། བདེ་བླག་ཏུ་ནི་རྟོགས་པ་ཞེས། བྱ་བ་བརྩོན་པའི་དགོངས་པ། ཤེས་རབ་ཕ་རོལ་ཕྱིན་པ་ནི། དངོས་པོ་བརྒྱད་ཀྱི་ཡང་དག་རྣམ་ཀུན་མཁྱེན་ཉིད་ལམ་ཤེས་ཉིད། དེ་ནི་ཐམས་ཅད་ཤེས་པ། རྣམ་ཀུན་མངོན་རྫོགས་རྟོགས་པ་དང་། རྩེ་མོ་ཆེན་དང་རྟོགས་ཀྱི། སྐྱེ་མཆེད་བཅུ་ལྔའི་རྟོགས་བྱང་འགྱུར། ཆོས་ཀྱི་སྐུ་དང་དེ་རྣམས་ཀྱི། རྒྱ་གར་སྐད་དུ་ཨ་བྷི་ས་མ་ཡ། ཨ་ལང་ཀ་ར་རྣམ་པ་ཏྲ་ཛྙཱ་པ་ར་མི་ཏ་ཨུ་པ་དེ་ཤ་ཤ་སྟ། བོད་སྐད་དུ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མན་ངག་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ། ཉན་ཐོས་ཞི་བ་འཚོལ་རྣམས་ཀུན་ཤེས་སྙིང་རྗེ་ཉེར་ཞིའི་ཕྲིན་ལས་གང་ཡིན་དང་། འགྲོ་ལ་ཕན་པར་བྱེད་རྣམས་ལམ་ཤེས་ཉིད་ཀྱིས་འཇིག་རྟེན་དོན་སྒྲུབ་མཛད་པ། གང་དང་ཡང་དག་ལྡན་པའི་མཐུ་རྣམས་རྣམ་པ་ཀུན་ལྡན་སྣ་ཚོགས་དུས་གསུམ་དུ། ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་བཅས་སངས་རྒྱས་ཀྱི་ནི་ཡུམ་དེ་ལ་ཕྱག་འཚལ། རྣམ་པ་ཐམས་ཅད་མཁྱེན་ཉིད་ལ། བརྟེན་པས་དེ་ལས་བཤད་པ། གང་གཞན་གྱིས་མྱོང་བ་མ་ཡིན་ཏེ། ཆོས་སྤྱོད་བཅུ་ཡི་བདག་ཉིད་ཀྱིས། ལུང་བསྟན་དྲན་པ་ལ་བཞག་ནས། བློ་དང་ལྡན་པས་མཐོང་འགྱུར་ཞིང་། བདེ་བླག་ཏུ་ནི་རྟོགས་པ་ཞེས། བྱ་བ་བརྩོན་པའི་དགོས་པ། ཤེས་རབ་ཕ་རོལ་ཕྱིན་པ་ནི། དངོས་པོ་བརྒྱད་ཀྱི་ཡང་དག་ཞིང་། རྣམ་ཀུན་མཁྱེན་ཉིད་ལམ་ཤེས་ཉིད། དེ་ནི་ཐམས་ཅད་ཤེས་པ། རྣམ་ཀུན་མངོན་རྫོགས་རྟོགས་པ་དང་། རྩེ་མོ་ཆེན་དང་མཐར་གྱིས་པ། སྐྱེ་མཆེད་བཅུ་ལྔའི་རྟོགས་བྱང་འགྱུར། ཆོས་ཀྱི་སྐུ་དང་དེ་རྣམས་ཀྱི། ག་ར་ཙིཏྟ་པ་ར་མ་ཎ་ཝ་ཏི་ཀ་ཀ་རི། བོད་སྐད་དུ། ཚད་མ་རྣམ་འགྲེལ་གྱི་ཚིག་ལེའུར། འཕགས་པ་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ། རྟོག་པའི་དྲ་བ་རྣམ་སེལ་ཞིང་། ཟབ་ཅིང་རྒྱ་ཆེའི་གསང་སྔགས། ཀུན་ཏུ་བཟང་པོའི་འོད་ཟེར་དང་། ཀུན་ནས་གྲགས་ལ་ཕྱག་འཚལ། སྐྱེ་བོ་ཕལ་ཆེར་དཔེ་ལ་ཆགས་ཤིང་། ཤེས་རབ་ཚད་མེད་པས་ན་ལེགས་བཤད། དོན་དུ་མི་གཉེར་ཁོ་ནར་མ་ཟད། ཕྲག་དོག་དྲི་མ་དག་གིས་སྡང་བ། ཡོད་གྱུར་དེ་རྣམས་བདག་ལ་བརྟེན་ནས། གཞན་ལ་ཕན་པ་ཡིད་ཀྱིས་བསམ་པ། སེམས་ནི་ཡུན་རིང་ལེགས་བཤད་གོམས་པ། གླུ་ལེན་སྐྱེ་མཆེད་དེ་ལ་དགའ་བ། ཕྱོགས་བཅུའི་བདེ་གཤེགས་ཁྱབ་པ་ཡི། གཏན་ཚིགས་འདི་ནི་རྣམ་གསུམ། མེད་ན་མི་འབྱུང་ངེས་ཕྱིར་རོ། གཏན་ཚིགས་དག་ན་དེ་ལས། རྒྱུ་ལ་རང་བཞིན་ཇི་སྙེད་ཅིག། མེད་ན་མི་འབྱུང་འབྲས་བུ། གཏན་ཚིགས་རང་བཞིན་ཡོད་ཙམ་དང་། འབྲེལ་བ་ཅན་གྱི་ངོ་བོ། ཚད་མ་རྣམས་ནི་མི་འཇུག་པ། མེད་ན་མི་འབྱུང་འབྲས་བུ། གཏན་ཚིགས་བྱེ་བྲག་ལ་བརྟེན་ནས། འགའ་ཞིག་དམིགས་ཤིང་འབྲས་བུ། འགལ་དང་འབྲས་བུ་ལྟར་གྲུབ་དང་། རྒྱུ་དང་ངོ་བོ་ལྟར་རུང་། བདག་ཉིད་དག་ནི་མ་གྲུབ་པ། མི་མཐུན་ཕྱིར་མེད་མིན་ན། དེ་དང་འགལ་བ་ཡི་ནི་རྒྱུ། དམིགས་པའི་སྦྱོར་བ་གང་ཡིན། རྒྱུ་མཚན་དག་ནི་འགལ་བ་ཉིད། མེད་ན་གྲུབ་པ་ཅི་ཡིན་ནོ། དེར་བཞག་ནས་རྒྱ་གར་སྐད་དུ་པྲ་མ་ཎ་ཝ་ཏི་ཀ་རི་ཀ། བོད་སྐད་དུ། ཚད་མ་རྣམ་འགྲེལ་གྱི་ཚིག་ལེའུར། འཕགས་པ་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ། རྟོག་པའི་དྲ་བ་རྣམ་སེལ་ཞིང་། ཟབ་ཅིང་རྒྱ་ཆེའི་གསང་སྔགས། ཀུན་ཏུ་བཟང་པོའི་འོད་ཟེར་དང་། ཀུན་ནས་གྲགས་ལ་ཕྱག་འཚལ། སྐྱེ་བོ་ཕལ་ཆེར་དཔེ་ལ་ཆགས་ཤིང་། ཤེས་རབ་ཚད་མེད་པས་ན་ལེགས་བཤད། དོན་དུ་མི་གཉེར་ཁོ་ནར་མ་ཟད། ཕྲག་དོག་དྲི་མ་དག་གིས་སྡང་བ། ཡོད་གྱུར་དེ་རྣམས་བདག་ལ་བརྟེན་ནས། གཞན་ལ་ཕན་པ་ཡིད་ཀྱིས་བསམ་པ། སེམས་ནི་ཡུན་རིང་ལེགས་བཤད་གོམས་པ། གླུ་ལེན་སྐྱེ་མཆེད་དེ་ལ་དགའ་བ། ཕྱོགས་བཅུའི་བདེ་གཤེགས་ཁྱབ་པ་ཡི། གཏན་ཚིགས་འདི་ནི་རྣམ་གསུམ། མེད་ན་མི་འབྱུང་ངེས་ཕྱིར་རོ། གཏན་ཚིགས་དག་ན་དེ་ལས། རྒྱུ་ལ་རང་བཞིན་ཇི་སྙེད་ཅིག། མེད་ན་མི་འབྱུང་འབྲས་བུ། གཏན་ཚིགས་བྱེ་བྲག་ལ་བརྟེན་ནས། འགའ་ཞིག་དམིགས་ཤིང་འབྲས་བུ། འགལ་དང་འབྲས་བུ་ལྟར་གྲུབ་དང་། རྒྱུ་དང་ངོ་བོ་ལྟར་རུང་། བདག་ཉིད་དག་ནི་མ་གྲུབ་པ། མི་མཐུན་ཕྱིར་མེད་མིན་ན། དེ་དང་འགལ་བ་ཡི་ནི་རྒྱུ། དམིགས་པའི་སྦྱོར་བ་གང་ཡིན། རྒྱུ་མཚན་དག་ནི་འགལ་བ། མེད་ན་གྲུབ་པ་ཅི་ཡིན་ནོ། རྒྱ་གར་སྐད་དུ་པྲ་མ་ཎ་ཝ་ཏི་ཀ། བོད་སྐད་དུ། ཚད་མ་རྣམ་འགྲེལ་གྱི་ཚིག་ལེའུར། འཕགས་པ་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ། རྟོག་པའི་དྲ་བ་རྣམ་སེལ་ཞིང་། ཟབ་ཅིང་རྒྱ་ཆེའི་གསང་སྔགས། ཀུན་ཏུ་བཟང་པོའི་འོད་ཟེར་དང་། ཀུན་ནས་གྲགས་ལ་ཕྱག་འཚལ། སྐྱེ་བོ་ཕལ་ཆེར་དཔེ་ལ་ཆགས་ཤིང་། ཤེས་རབ་ཚད་མེད་པས་ན་ལེགས་བཤད་རྣམས། དོན་དུ་མི་གཉེར་ཁོ་ནར་མ་ཟད། ཕྲག་དོག་དྲི་མ་དག་གིས་སྡང་བ། ཡོད་གྱུར་དེ་རྣམས་བདག་ལ་བརྟེན་ནས། གཞན་ལ་ཕན་པ་ཡིད་ཀྱིས་བསམ་པ། སེམས་ནི་ཡུན་རིང་ལེགས་བཤད་གོམས་པ། གླུ་ལེན་སྐྱེ་མཆེད་དེ་ལ་དགའ་བ། ཕྱོགས་བཅུའི་བདེ་གཤེགས་ཁྱབ་པ་ཡི། གཏན་ཚིགས་འདི་ནི་རྣམ་གསུམ་ནི། མེད་ན་མི་འབྱུང་ངེས་ཕྱིར་རོ། གཏན་ཚིགས་དག་ན་དེ་ལས། རྒྱུ་ལ་རང་བཞིན་ཇི་སྙེད་ཅིག། མེད་ན་མི་འབྱུང་འབྲས་བུ་ནི། གཏན་ཚིགས་རང་བཞིན་ཡོད་ཙམ་དང་། འབྲེལ་བ་ཅན་གྱི་ངོ་བོ་ཡང་། ཚད་མ་རྣམས་ནི་མི་འཇུག་པ། མེད་ན་མི་འབྱུང་འབྲས་བུ་ཅི། གཏན་ཚིགས་བྱེ་བྲག་ལ་བརྟེན་ནས། འགའ་ཞིག་དམིགས་ཤིང་འབྲས་བུ་ཅན། འགལ་དང་འབྲས་བུ་ལྟར་གྲུབ། རྒྱུ་དང་ངོ་བོ་ལྟར་རུང་བའི། བདག་ཉིད་དག་ནི་མ་གྲུབ་པ། མི་མཐུན་ཕྱིར་མེད་ན་ཅི། དེ་དང་འགལ་བ་ཡི་ནི། དམིགས་པའི་སྦྱོར་བ་གང་ཡིན་དེ། འགའ་ཞིག་དེ་ནི་འགལ་བ། མེད་ན་གྲུབ་པ་ཅི་ཡིན་ནོ།